ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་སྔོན་མའི་ཚེས་11ནས་ཟླ་བ་འདིའི་ཚེས་13བར་ལ་ཡ་ཡུ་རོབ་རྒྱལ་ཁབ་སུད་སི་གི་ཇི་ནི་ཝ་གྲོང་ཁྱེར་ནང་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་54པ་དེ་འཚོགས་པ་དང་འབྲེལ་ནས་ཚེས་10ཉིན་ལ་ཡ་ད་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་འོས་འདེམས་ཁྲོད་ལ་རྒྱ་ནག་དེ་བསྐྱར་དུ་འདེམས་ཐོན་བྱུང་ཡོད་པ་རེད། དེ་རིང་ང་ཚོའི་སྒྲ་འཇུག་ཁང་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་ངེས་སྟོན་པ་པད་མ་སྒྲོལ་མ་ལགས་གཉིས་གདན་ཞུས་ཐོག་ཨ་ནི་ད་ལྟ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྒྲིག་འཛུགས་དེའི་ངོ་བོ་དང་གལ་གནད། དེ་བཞིན་རྒྱ་ནག་ཚོགས་མིར་ཞུགས་པའི་དགེ་སྐྱོན་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ཀ་དེ་རིང་ང་ཚོའི་གི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་ནས་ད་ང་ཚོའི་གི་དེ་རིང་གི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ་ཟླ་བ་ལགས་ལ་ཡ་ངས་འབོད་སྐུལ་ཞུ་ཡ་གཅིག་ལ། ད་ད་ལྟ་ད་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལབ་ཡ་གི་སྒྲིག་འཛུགས་ཅིག་ཡོད་རེད་བ། འདིའི་གི་ད་གལ་གནད་དང་ངོ་བོ་འདིའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་ད་ལྟ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ནང་ད་འདུག་ཅིག་ལྟ་ཡོང་དུས་ཙམ་པ་ལ་ཡ། ད་ང་ཚོའི་གི་ད་ཨིན་སི་ཊི་ཊུ་ཤན་ལབ་ནས་ལྟེ་གནས་ཁང་གལ་ཆེ་ཤོས་འདྲ་བོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཅིག་ཆགས་བསྡད་ཡོད་ར། རྒྱལ་སྤྱིའི་གི་ཐོག་ནས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ལབ་ནས་Human Rights Council ལབ་ཡ་འདི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ནས་ཚན་པ་གནད་འགག་ཚ་ཤོས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་འདི་ཁོ་རང་ཚོ་གི་འགན་ལབ་ནས་གཙོ་བོ་འདི་ད་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་ད་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་ད། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་གི་འདི་རང་སྒང་ལ་འབད་བརྩོན་བྱེད་ཡ་གི་ཆེད་དུ་ཅིག་ཚོགས་ཆེན་ཅིག་བཙུགས་བཞག་པ་ཅིག་རེད། ད་འདི་ཚོགས་ཆེན་འདྲ་བོ་འདི་ཆ་བཞག་པ་ཡིན་ན། ཐོག་མ་དེ་ད་ཁོ་རང་ཚོ་2006ནས་འདུག་ཅིག་འགོ་བཙུགས་བཞག་པ་ཅིག་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་ད་ཁྱོན་བསྡོམས་193ཞིག་ཡོད་རེད། 193ཁོ་རང་ཚོ་ནང་ལོགས་ནས་འདེམས་ཐོན་ཅིག་བྱས་བྱས་ཨ་ནི་རྒྱལ་ཁབ་མི་སྣ་ཚོགས་མི་ལབ་ནས་ད་ད་ལྟ་47ཞིག་ད་ལོ་གསུམ་གསུམ་ལ་ཨ་ནི་འདུག་ཅིག་འདེམས་ཐོན་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་འགྲོ་བ་མིའི་ཐོབ་ཐང་གི་ཚན་པ་འདྲ་བོ་འདི་ད་ལྟ་ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་སྲུང་སྐྱོབ་བྱེད་ཀྱི་ད་ལྷན་ཁང་ཆེ་ཤོས་ཅིག་དང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ཁོང་ཚོའི་བར་ལ་ཨ་ནི་ཚན་པ་ཡང་མ་འདྲ་བ་མ་འདྲ་འདི་འདྲ་ཁ་ཤས་ཅིག་ཡོད་རེད། ད་འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་དུས་ཐོག་བསྐྱར་ཞིབ་ཀྱི་ཚོགས་ཆེན་ལབ་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་རང་ལ་ཨ་ནི་དུས་ཐོག་གི་ཐོག་ནས་བསྐྱར་ཞིབ་བྱེད་མཁན་གྱི་ཡང་ད་ལྟ་ཨིན་ཇི་ནང་ཞུས་ན་Universal Periodic Review ལབ་མཁན་ཚན་པ་ཅིག་ཡོད་རེད། ད་འདི་འདྲ་བོ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ད་ལྟ་193ཡོད་རྒྱུ་ཚང་མ་ཨ་ནི་ལོ་བཞི་དང་ཕྱེད་ཀ་ནང་ལོགས་ལ་ཨ་ནི་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དེ་ཚོ་གནས་སྟངས་སྒང་ལ་ཨ་ནི་རྟོག་ཞིབ་བྱས་དང་ཨིན་ཝེསི་ཊི་གེ་ཊི་བྱས་དང་དེ་ཚོའི་གི་སྒང་ལ་ཁོ་ཚོའི་ལས་ཀ་ཅིག་བྱེད་བསྡད་ཡོད་རེད། ད་ད་ལྟ་རྒྱ་ནག་འདྲ་བོ་ཡིན་ན་ད་ལྟ་འདི་ཕྱི་ཟླ་ཡོང་གི་བསྡད་པའི་2024གི་ཕྱི་ཟླ་དང་པོའི་ནང་སླེབས་བསྡད་ཡོད་ར། འདི་ནས་གཉིས་པ་དེ་ལ་ད་ལྟ་ད་Special Procedures དམིགས་བསལ་སྙན་སྒྲོན་པ་ལབ་ནས་དམིགས་བསལ་སྙན་སྒྲོན་པ་འདྲ་བོ་ཆ་བཞག་ན་ཁོ་ཚོའི་བར་ལ་རང་དབང་ཅན་གྱི་ད་ལྟ་དམིགས་བསལ་སྙན་སྒྲོན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལོགས་ལ་དམིགས་བསལ་གྱི་ད་དཔེ་ཆ་བཞག་པ་ན་སྨྲ་བརྗོད་རང་དབང་གི་དམིགས་བསལ་སྙན་སྒྲོན་པ་ལབ་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། གང་བྱུང་འཛིན་བཟུང་གི་ཐོག་ནས་དེ་འདྲའི་སྒང་ལ་ལས་ཀ་བྱེད་མཁན་གྱི་ཡང་ཚན་པ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་སྒེར་གྱི་ཐོབ་ཐང་གི་Right to Privacy གི་Special Rapporteur དེ་འདྲའི་འདྲ་བོ་ད་Special དམིགས་བསལ་གྱི་སྙན་སྒྲོན་པ་ཁྱོན་བསྡོམས་ད་ལྟ་ད་40ལྷག་ཅིག་ཡོད་རེད། དེ་མ་ཡིན་པ་ཨ་ནི་རྒྱལ་ཁབ་རང་ལ་ཡང་དངོས་སུ་འཛིན་བྱེད་ཅིག་ད་ཏོག་ཏག་ག་ལབ་དགོས་རེད། སྟངས་འཛིན་བྱེད་མཁན་གྱི་ཡང་དམིགས་བསལ་སྙན་སྒྲོན་པ་ཕལ་ཆེར་ཁྱོན་བསྡོམས་ཡང་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་མ་ཡིན་པ་ད་ལྟ་ཡང་མཉམ་འབྲེལ་རྒྱལ་ཚོགས་ད་ལྟ་འདི་ཡོད། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདི་གི་བར་ལ་ཨ་ནི་Complaint Procedure ལབ་ནས་ཡང་ཅིག་ཞུ་གཏུག་བྱེད་ས་གི་གལ་སྲིད་རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་གི་ཡོད་པ་ཡིན་ན་འདི་གང་ཟག་རང་གི་Individual ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། ད་རྒྱལ་ཁབ་ཁོ་རང་ཚོའི་གི་དེ་ཚོའི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཚན་པ་འདིའི་བརྒྱུད་བྱས་ཨ་ནི་Complaint ཡ་ཞུ་གཏུག་བྱས་ཀྱི་དེ་འདྲའི་ཚན་པ་ཅིག་ཁ་ཤས་ཤིག་ད་འདུག་ཅེས་འདི་ཟིན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདི་བར་ལ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འགྲོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ད་ལྟ་ཚོགས་མི་47ཡོད་ར། ད་འདི་བྱས་ཨ་ནི་ད་འོ་གལ་གནད་གཙོ་བོ་ལ་ནི་ད་ད་ལྟ་ཁོ་རང་ཚོའི་གི་ཚན་པ་འདི་གི་ད་ལས་འགན་གཙོ་བོ་དེ་འདི་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་འདི་ག་ལ་བསྡོམས་ན་ར། ད་ད་ལྟ་ཚོགས་ཆེན་འདི་ཡིན་པ་ད་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་འདི་ལོ་ལྟར་རེ་བཞིན་ཨ་ནི་ཐེངས་མ་གསུམ་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་ལ་ཡོད་ཤེས་པ་འདི་གི་ད་ལྟ་ལས་ཁུངས་འདི་ནང་ལོགས་ལ་ཨ་ནི་ཚོགས་ཆེན་ཐེངས་མ་གསུམ་ཅིག་ཚོགས་ཀྱི་ཡོད་རེད། འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་སྤྱི་ཟླ་3པ་ནང་གཅིག་ཚོགས་ཀྱི་ཡོད་རེད། སྤྱི་ཟླ་6པ་ནང་གཅིག་ཚོགས་ཀྱི་ཡོད་རེད། སྤྱི་ཟླ་9པ་ནང་གཅིག་ཚོགས་ཀྱི་ཡོད་རེད། ད་སྐབས་དེ་དུས་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་མང་པོ་ཅིག་ཕ་གི་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ང་རང་ཚོ་འགྲོ་བའི་ནང་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་གི་དོན་གཉེར་བ་ཁོ་རང་ཚོ་མང་པོ་ཅིག་ད་འདི་སྐབས་དེ་དུས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་བཏང་ཡ་དང་འདི་འདྲའི་སྒང་ལ་དོ་སྣང་སླེབས་ཡ་གི་ཆེད་དུ་ཨ་ནི་འདིའི་མཉམ་ ཚོགས་ཆེན་འདི་གལ་ཆེན་པོ་བརྩིས་བྱས་ཕ་གི་ལ་མཉམ་ཞུགས་ཅིག་མུ་མཐུད་བྱས་འདུག་བྱེད་བསྡད་ཡོད། འདི་ནས་མུ་མཐུད་བཀའ་འདྲི་ཞུ་ཡ་ལ་ཡ་ད་འདི་ད་ལྷན་ཚོགས་འདི་ནང་ལ་ཚོགས་མི་རྒྱལ་ཁབ་47་ད་གདམ་དགོས་རེད་བ། ལོ་གསུམ་གསུམ་རིང་ག་ལ་ཡ་འདི་ལ་ཡ་ད་ཚོགས་མི་ཆགས་ཡ་ལ་ཡ་ད་འོས་ཆོས་འདྲ་བོ་ཅིག་ག་རེ་ཚང་དགོས་རེད། ཚོགས་མི་ཆགས་ཡ་གི་ད་འོས་ཆོས་ལབ་ན་གལ་ཆེ་ཤོས་དེ་ད་དང་པོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཅིག་དགོས་རེད་བ། འདི་གཅིག་བྱས། དེ་ནས་གཉིས་པ་དེ་ལ་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་ཚོགས་མི་མ་ཆགས་གོང་ལ་ཡ་ད་པི་ལེ་ཇི་ལབ་ནས་གཅིག་བྱེད་དགོས་རེད། པི་ལེ་ཇི་ལབ་ཡ་འདི་ད་པི་ལེ་ཇི་བྱས་བྱས་ད་རྡོག་རྡོག་ཁོ་རང་ཚོས་ཀྱི་རྒྱལ་ཁབ་ནང་ལོགས་ལ་ཡ་སོ་སོ་རྒྱལ་ཁབ་གཅིག་པུ་མ་ཡིན་པ་གི་ད་འཛམ་བུ་གླིང་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ལ་ཁོ་རང་ཚོས་ཀྱི་སྲུང་སྐྱོབ་བྱས་ད་ཨ་ནི་ཆིངས་ཡིག་ག་རེ་ཡིན་ནའི་ལག་བསྟར་བྱས་ད། དེ་འདྲའི་སྒང་ལ་ཁོ་རང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ཁོ་རང་ཚོས་ཀྱི་པི་ལེ་ཇི་གཙོ་བོ་ཅིག་བྱེད་ཀྱི་རེད། ད་གནད་འགག་གཙོ་བོ་ཅིག་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་དེའི་བརྒྱུད་བྱས་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཁོ་རང་ཚོ་དུས་ཚོད་དུས་ཚོད་ལ་ཡ་ཨ་ནི་ཅིག་འདེམས་ཐོན་ཆགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་འདིའི་ནང་ལོགས་ལ་ད་ཡང་རྒྱལ་ཁབ་ཚང་མ་གི་ཨེ་འདྲའི་ཁོ་རང་ཚོས་ཀྱི་ཨེ་འདྲའི་ཅིག་ཐེབས་རྩ་གི་ཡང་ཅིག་དེ་འདྲའི་ལས་དེ་འདྲ་ཅིག་ཡོད་མ་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདྲ་བོ་ཡིན་པ་ཡིན་ན། དེའི་ནང་ལོགས་ལ་ཁོ་ཚོས་ཀྱི་རྒྱལ་ཁབ་ཁ་ཤས་ཅིག་འདུག་བགོ་བཤའ་བརྒྱབ་བཞག་ཡོད་ར། དེའི་ནང་ལོགས་དམིགས་བསལ་གྱི་ད་ལྟ་ཨེ་ཤ་ཡ་ཁུལ་ལ་རྒྱལ་ཁབ་ཡོད་པ་དེ་ཚོ་ཁོ་རང་ཚོ་ནང་ལོགས་ལ་ཡ་ཨ་ནི་ཞབས་བཀྱག་13་ཙམ་ཡོད་བསྡད་པ་དང་། ད་ག་ནང་བཞིན་གྱི་ལ་ཏིན་ཨ་མེ་རི་ཀ་ཁོ་རང་ཚོ་འདྲ་ཡིན་པ་ན་དེ་ཚོ་ནང་རྒྱལ་ཁབ་མང་པོ་ཅིག་རེད། ཁོ་རང་ཚོ་ལ་ཡང་ད་ལྟ་ཁོ་རང་ཚོགས་ཆེན་འདི་ནང་ལོགས་ལ་ད་ག་ལབ་དགོས་རེད། ཞབས་བཀྱག་ལ་ནི་དེ་བདུན་ཡོད་བསྡད་པ་དང་། ད་ག་ནང་བཞིན་གྱི་ནུབ་ཕྱོགས་ཀྱི་ཡོ་རོབ་ཡོད་ར། ཁོ་རང་ཚོ་ལ་ཡང་ཞབས་བཀྱག་བདུན་ཅིག་ཡོད་རེད། དེ་ནས་ཡང་ལྷོ་གི་ཡོ་རོབ་ཡོད་ར། ཁོ་རང་ཚོ་ལ་ཞབས་བཀྱག་དྲུག་ད་ག་ནང་བཞིན་གྱི་ཨེ་ཤི་ཡ་ཁུལ་ལ་ཡོད་ཀྱི་ཞབས་བཀྱག་ཁོ་རང་ཚོ་ལ་ཨ་ནི་13། ཨ་ནི་ད་ག་ནང་བཞིན་ཨ་ཧྥི་རི་ཀ་ཁོ་རང་ཚོ་ལ་13། ད་འདི་ཇོ་གྷ་ར་ཕིག་གི་ཐོག་ནས་ཨ་ནི་ཁོ་ཚོའི་གི་ས་ཆ་མང་པོ་ཅིག་འདུག་བགོ་བཤའ་བརྒྱབ་བྱས་ཁོ་རང་ཚོའི་བརྒྱུད་ནས་ཨ་ནི་འདུག་ཅིག་ཚོགས་ཆེན་གྱི་ནང་ལོགས་སླེབས་ཀྱི་ད་འདི་སླེབས་སྟངས་འདི་དེ་འདྲ་རོ་ཅིག་སླེབས་ཀྱི་ཡོད་ལགས། ལགས་སོ། ལགས་སོ། ཟླ་བ་ལགས་ཡང་ད་འོས་ཆོས་སྐོར་ལ་གསུངས་སོང་། དེ་ནས་པད་མ་སྒྲོལ་མ་ལགས་ལ་བཀའ་འདྲི་ཞུ་ཡ་ཡིན། ད་སྤྱི་བཏང་ནས་ང་རང་ཚོ་བོད་མི་གཙོས་པའི་གི་རྒྱ་ནག་གི་འོག་ལ་ཡ་གདུག་རྩུབ་མྱངས་བཞིན་པའི་གི་ད་མི་རིགས་ཚང་མ་གི་རེད། ད་ག་ནང་བཞིན་ད་རྒྱལ་ཚོགས་ཀྱི་དམིགས་བསལ་ཚོགས་ཆུང་རེད། རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་ད་གཞུང་ཚོགས་ཚང་ད་མང་པོ་ཅིག་གིས་ད་ལོ་མང་པོ་ནས་རྒྱུན་ལྡན་ཐོག་ནས་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཁོང་ཚོས་ཀྱི་སྐྱོན་བརྗོད་བྱེད་བཞིན་པ་རེད་བ། ད་ཡིན་ནའི་གི་ད་ལྟའི་ཆ་ལ་ཡང་འགོ་ནས་ད་ཚོགས་མི་ད་ལོ་གསུམ་10་ལ་ཡང་བསྐྱར་བདམས་ཡའི་དུས་ཚོད་སླེབས་དུས་རྒྱ་ནག་དེ་འགོ་ནས་སླེབས་ཀྱི་འདུག་བ། འདི་ག་རེ་བྱས་ནས་རེད་དྲན་གྱི་འདུག་དངོས་གནས་བྱས་ན་འོས་ཆོས་ཚང་གི་མི་འདུག་ལབ་ནས་རྣམ་པ་ཚོས་གི་ཞུ་གཏུག་གནང་ཡོད་རེད་བ། འདི་ལོ་རུ་འདྲ་བོ་ཆ་བཞག་ན་ཕྱི་ཟླ་9་པའི་ནང་ལོགས་ལ་ང་ཚོ་བོད་པའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་140་ལྷག་གིས་ད་ཞུ་ཡིག་ཕུལ། རྣམ་པ་ཚོ་ཕ་གིར་ཕེབས་ནས་ལས་འགུལ་སྤེལ་དེ་འདྲ་བྱུང་ཡོད་རེད་བ། དྲི་བ་ལ་ཐུགས་རྗེ་གནང་། ནི་ད་དགོངས་དག་ང་བོད་སྐད་འདི་དམིགས་བསལ་གྱི་ཞེ་དྲག་ཞེ་པོ་ཡག་པོ་ད་མེད། ཕྱི་རྒྱལ་ལུང་པ་ལ་སྐྱེ་རྒྱུ་འཚར་ལོངས་བྱེད་རྒྱུ་གཞོན་སྐྱེས་ལ་ད་བོད་སྐད་སྦྱང་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ངའི་བསམ་པ་ནི་ད་གང་ཐུབ་ཐུབ་ང་ཚོ་རྒྱབ་སྐྱོར་འདྲ་བོ་སྤྲད། ཨ་ནི་གོ་སྐབས་འདྲ་བོ་སྤྲད་བསམ་པ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོས་100%ཚང་མ་བོད་སྐད་ཚང་མ་མ་ཚང་ན་ཡང་ང་ཚོ་ཐབས་ཤེས་འདི་ཡིན་གཅིག་མིན་གཅིག་དེ་ཊ་རའི་འདྲ་བོ་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་ད་བཀྲ་ཤིས་བདེ་མོ་ལགས་ཁྱེད་རང་གི་དེ་དྲི་བ་ལ་དེ་ངེད་ཀྱི་བསམ་ཚུལ་ནི་ད་ལྟ་རྒྱ་ནག་ལ་ད་ལྟ་དམིགས་ཡུལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་འཛམ་གླིང་ནས་ད་ལུང་པ་གཞན་པ་ཚང་མ་ཁོ་རང་ཚོ་ལ་དེ་ཨ་ལས་འགྲོ་བ་མིའི་ཐོབ་ཐང་ཡིན་ན་ཡང་མིན་ན་དཔལ་འབྱོར་ཡིན་ན་ག་རེ་ཡིན་ན་གཅིག་ལི་ཌར་འདྲ་བོ་གཅིག་མཐོང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་སོང་ཙང་ད་ལྟ་རྒྱ་ནག་གིས་ཁོ་རང་སོ་སོ་འདི་སྡིངས་ཆ་འདི་ཡིན་གཅིག་མིན་གཅིག་དགོས་ཟེར་ལབ་ནས་ཁོ་རང་ཚོ་ད་ལྟ་རྒྱལ་ཁབ་ཆུང་བ་དེ་ཚོ་ལ་དེ་བརྙས་བཅོས་འདྲ་བོ་བཏང་ལབ་ན་ད་ལྟ་དེ་པེ་རེ་ཤར་འདྲ་བོ་བླུགས་ནས་ཁོ་རང་ཚོ་ད་ལྟ་དེ་འདི་བྱུང་ན་གཅིག་པོ་དེ་སྡིངས་ཆ་འདི་རག་གི་ཡོད་རེད་བ། དེ་འདི་ར་བ་མེད་ན་ད་ལྟ་དེ་བདེན་པ་ག་ཅིག་དེ་ཀོ་ལི་ཕི་ཀེ་ཤན་དེ་ཚོ་གཅིག་པོ་བལྟས་པ་ཡིན་ན་རྒྱ་ནག་དེ་ཡིན་གཅིག་མིན་གཅིག་དེ་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་དེ་ཚུད་ཀྱི་ཁོ་རང་མ་རེད་བ། དངོས་གནས་བྱས་ན། ད་ངེད་ཀྱི་བསམ་པ་ན་ད་ལྟ་དེ་ཨེ་ཤ་ད་ལྟ་དེ་ཟླ་བ་ལགས་གསུང་རྒྱུ་འདྲ་བོ་ཨེ་ཤ་ནང་ལ་བལྟས་པ་ཡིན་ན་ལུང་པ་ཚང་མ་ནས་ད་ལྟ་ལྷན་ཚོགས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཚུད་རྒྱུ་ཨེ་ཤ་ཀ་ཅིག་ལུང་པ་ཚང་མ་བལྟས་པ་ཡིན་ན་འོས་ཤོག་ད་ལྟ་ཉུང་ཤོས་རག་རྒྱུ་དེ་རྒྱ་ནག་རེད་འདུག་ད་དེ་འདི་ར་བ་ལྟ་དུས་ཙམ་པ་ད་ང་ཚོ་ཀ་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ་དེ་ཚོ་ད་ཡི་གེ་བཏང་རྒྱུ་དེ་ཚོ་ཚོགས་འདུ་ཚུགས་རྒྱུ་དེ་ཚོ་སའིཌ་ཨི་ཝེན་ཊི་བྱེད་རྒྱུ་དེ་ཚོ་ཚང་མ་དངོས་གནས་ད་ལྟ་དེ་ཨི་ཕེག་ཊི་འདྲ་བོ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་དེ་འདི་ར་བ་མེད་ན་དངོས་གནས་བྱས་ན་རྒྱ་ནག་ད་ལྟ་ཨེ་ཤ་ཀ་ཅིག་ལུང་པ་ཆེ་ཕྱུག་ཤོས། དབང་ཆ་མང་ཤོས་ཡོད་རྒྱུ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ངེད་ཀྱི་བསམ་པ་ནི་ད་ང་ཚོ་གང་ཐུབ་ཐུབ་མང་ང་མང་ང་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ད་ལོ་ཀ་ཅིག་ཨི་ལེག་ཤན་འདི་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀ་ཅིག་ཨི་ལེག་ཤན་ལ་རྒྱ་ནག་ད་ལྟ་འདི་སྡིངས་ཆ་འདི་རག་ཡོད་རེད་བ། ཡིན་ན་མ་འོངས་པ། དེ་election, next election འདི་རྗེས་ལ་འདི་རྗེས་ལ་འདི་རྗེས་ལ་དེ་ཚོའི་election ཚང་མ་ད་ལྟ་ནས་ང་ཚོ་100%ལབ་ཐུབ་ཀྱི་མ་རེད་ཀྱི། རྒྱ་ནག་གིས་ཐོབ་ཀྱི་རེད་ཀྱི་མ་རེད་ཟེར་འདྲ་བོ། ད་མཚམས་མཚམས་ང་ཚོ་གི་སེམས་པ་ནང་ལ་ད་རྒྱ་ནག་ལུང་པ་དཔེ་ཤུགས་ཆེན་པོ་རེད་ཤག་དབང་ཆ་དཔེ་མང་པོ་འདུག་ད་ཁོང་ཚོ་100%ཐོབ་ཀྱི་རེད་ཟེར་འདི་འདྲ་བོ་བསམ་ཚུལ་འདྲ་བོ་སླེབས་ནས་ང་ཚོ་ད་ལྟ་འདི་try བྱེད་ཡ་དཔེ་ཏིས་ཉོབ་ཀྱི་འདྲ་བོ་ཆགས་ཀྱི་འདུག་བ། ཉོབ་ཀྱི་འདྲ་བོ་ཆགས་ཀྱི་འདུག་བ། འདི་ངེད་ཀྱི་བསམ་པ་ནས་ད་ལྟ་བོད་ནང་ལ་ཡོད་མཁན་བོད་མི་འདི་ང་ཚོ་དངོས་གནས་ད་ལྟ་རྒྱབ་སྐྱོར་འདི་དགོས་རེད། ཨ་ནི་ང་ཚོ་གང་ཐུབ་ཐུབ་ད་election མ་འོངས་པ་ག་ཅིག་election ཚང་མ་ལ་གང་ཐུབ་ཐུབ་try བྱེད་དགོས་རེད་བསམ་གྱི་འདུག་མཉམ་ཞུགས་བརྒྱབ་ནས། འོ་འདི་ལ་ངེད་ཀྱི་ད་གིན་དྲི་བ་འདི་ལ་ཅིག་ལྟ་སྟངས་ལ་ནས་ད་གཉིས་ཕྱོགས་ནས་ཅིག་ལྟ་ན་བསམ་ས། དང་པོ་འདི་ལ་ཏན་ཏན་རེད། ད་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་དབང་ཆ་འདི་བེད་སྤྱོད་ནོར་བ་བཏང་བྱས། རྒྱལ་ཁབ་སྐྱོ་བ་མང་པོ་ཞེ་པོ་ཅིག་ད་བརྙས་བཅོས་ལབ་ནས་ཅིག་ཁོ་རང་ཚོ་ཁ་བཀག་ཡ་དང་འོས་ཉོ་ཡ་གི་ཐབས་ཤེས་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་དཔལ་འབྱོར་གྱི་མིང་རང་འཁྱེར་ནས་བྱེད་ཀྱི་ཡོད་རེད། གང་ཟེར་ན་ཁོ་ཚོ་རྒྱལ་ཁབ་མང་པོ་ཅིག་རྒྱ་ནག་གཞུང་གི་དཔལ་འབྱོར་ལ་གནས་བསྡད་ཡོད་རེད། འོ་འདི་བྱེད་དུས་ཁོ་ཚོས་ད་རྒྱ་ནག་གཞུང་ལ་རྒྱལ་ཁབ་རྒྱ་ནག་གི་རྒྱལ་ཁབ་དེ་ལ་ད་རྒྱབ་སྐྱོར་ལབ་ནས་མ་བྱེད་རང་བྱེད་རེད། གཉིས་པ་དེ་ལ་ཁོ་ཚོས་ཀྱི་ཅིག་ཁོ་རང་ཚོ་ལ་རྒྱ་ནག་གཞུང་ལ་དམིགས་བསལ་རྒྱལ་ཁབ་ཕྱི་དེ་ངེད་ཀྱི་རྒྱལ་ཁབ་མང་ཆེ་ཅིག་ད་ལྟ་ད་དབང་སྒྱུར་གཅིག་གི་ད་ལྟ་authoritarian regime དེ་འདྲས་ཀྱི་རྒྱལ་ཁབ་མང་པོ་ཅིག་ཁོ་ཚོ་ལ་ཁོ་རང་ཚོ་གི་like minded ཡིན་དུས་བསམ་བློ་བཏང་སྟངས་དང་གཞུང་འཛིན་སྟངས་ཚང་མ་འདྲ་བོ་འདྲ་བོ་ཡོད་དུས་འདི་གི་ཁོ་ཚོ་གི་ཡང་ཅིག་རྒྱལ་ཁབ་ཀྱི་ཁོ་རང་ཚོ་རྒྱ་ནག་གཞུང་ལ་རོགས་རྒྱབ་སྐྱོར་བྱེད་ཀྱི་ཅིག་རྣམ་པ་ཅིག་འདུག་ད་ད་ལྟ་གཉིས་པ་འདི་ལ་ཡང་ངེད་ཀྱི་ཕྱོགས་གཞན་པ་འདི་ག་རེ་འགྲོ་བསམ་གྱི་འདུག་ལབ་ན། ད་ད་ལྟའི་གི་ཆ་ལ་ད་ལྟ་རྒྱ་ནག་གཞུང་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ནང་ལོགས་ལ་འདེམས་ཐོན་བྱེད་ཡས་ཀྱི་ཕྱོགས་གཅིག་ལྟ་སྟངས་འདི་ག་རེ་རེད་བསམ་གྱི་འདུག་ལབ་ན། ད་རྒྱ་ནག་གཞུང་ད་གིན་ངེད་ལ་ངེད་ཀྱིས་བཤད་པ་ནང་བཞིན་ར། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདི་ནང་ལོགས་ལ་ས་ཁུལ་ས་ཁུལ་མང་པོ་ཅིག་བགོ་བཤའ་རྒྱག་བཞག་ཡོད་ར། ཁོ་རང་ཚོ་ལ་རྐུབ་བཀྱག་བགོ་བཤའ་རྒྱག་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་ད་ལོའི་གི་འདི་ནང་ལོགས་ལ་རྐུབ་བཀྱག་ལབ་ནས་བཞི་མ་ཞིག་ཡོད་མ་རེད། ཨེ་ཤི་ཡ་འདི་ནང་ལོགས་ལ། ད་རྒྱ་ནག་འདི་ཨེ་ཤི་ཡ་ནང་ཆགས་ཀྱི་ཡོད་དུས་འདི་ནང་ལོགས་ལ་ཨིན་ཌོ་ནེ་ཤི་ཡ་བྱས། ཇ་པན་བྱས། ཀུ་ཝེཊ་བྱས། རྒྱ་ནག་ཁོ་རང་ཚོ་བཞི་ཆགས་བསྡད་ཡོད་རེད། ཁོ་རང་ཚོ་བཞི་ནང་ལོགས་ལ་ད་བརྒྱ་ཆ་ཐོབ་ཐང་དེ་ལ་ལྟ་བ་ཡིན་ན་རྒྱ་ནག་འགྲོ་འདི་ག་ལབ་དགོས་རེད། ད་བརྒྱ་ཆ་ཉུང་ཤོས་ཤིག་རག་འདུག་འདུག་ལྟ་དུས་ཨིན་ཌོ་ནེ་ཤི་ཡ་འགྲོ་མང་ཤོས་རག་དེ་ནི་ཀུ་ཝེཊ་ལ་རག་དེ་ནི་ཇ་པན། དེ་ནི་ཆའི་ན་ལབ་དུས་ཙམ་པ་ལ་ཡ། ད་འདི་ང་ཚོའི་གི་ག་ལབ་དགོས་རེད། ཕྱོགས་གཅིག་གི་བཟང་ང་ཕྱོགས་ནས་ལྟ་བ་ཡིན་ནའི་གལ་སྲིད་རྒྱལ་ཁབ་འདི་བཞི་ལས་ལྷག་པ་རྒྱལ་ཁབ་ལྔ་དྲུག་ཅིག་ཨེ་ཤི་ཡ་ནང་ལོགས་ནས་ཡོད་པ་ཡིན་ན། ཨ་ནི་རྒྱ་ནག་འདི་ཁོ་མར་སླེབས་ཀྱི་ཡང་ང་ཚོའི་གི་ཅིག་ཕྱོགས་གཞན་པ་ཅིག་ལྟ་ཡ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་གི་ཞུ་གཏུག་འདི་ཚོ་དངོས་གནས་མུ་མཐུད་ཅིག་རྒྱག་ཡ་དེ་ནུས་པ་ངས་ཏན་ཏན་ཅིག་ཐོན་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཉེ་བའི་ཆར་ལ་གི་ད་རྒྱལ་སྤྱིའི་གི་ལུང་པ་མང་པོ་དམིགས་བསལ་གྱི་ཡུ་རོབ་མང་པོ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཁོ་ཚོའི་གི་ད་mood ལབ་ནས་ད་ཅིག་རྒྱ་ནག་ལ་ལྟ་ཕྱོགས་ཅིག་ཡོད་ར། མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་བསྡད་ཡོད་རེད། དེ་འདྲ་ཡོད་དུས་འདི་ང་ཚོ་འགྱུར་བ་ཐེབས་སྟངས་འདི་ང་རང་ཚོའི་གི་ད་ལྟ་བར་དུ་ད་རྒྱལ་ཁབ་ད་ལོ་ངོ་60་ལྷག་གི་འཐབ་རྩོད་བྱས་དང་མུ་མཐུད་ཅིག་ཞུ་གཏུག་བྱས་ཀྱི་དེ་འདྲས་ཀྱི་ངེད་ཀྱི་ད་ཅིག་རྐྱེན་གྱི་ཤུགས་རྐྱེན་གྱི་རྐྱེན་གྱིས་ཨ་ནི་ཅིག་རྒྱ་ནག་གཞུང་ལ་རྒྱལ་སྤྱིའི་རྒྱལ་ཁབ་དེ་ཚོས་ཀྱིས་ཨ་ནི་ཅིག་ཡིད་ཆེས་བརླག་ག་ཡིན་ནའི་རེད། ཅིག་ཁོ་རང་ཚོའི་གི་ཐབས་ཇུས་དེ་ཚོ་ཡིན་ནའི་ཅིག་ཡང་བསྐྱར་བསྐྱར་ཞིབ་བྱས་ཀྱི་གནས་སྟངས་ཅིག་ཉེ་བའི་ཆར་ལ་ཆགས་བསྡད་ཡོད་ར། དེ་ཡང་ང་ཚོས་ཀྱི་ཅིག་ཕྱོགས་གཅིག་ནས་ཡང་བསམ་བློ་ཅིག་བཏང་དགོས་ཅིག་འདུག་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ཟླ་བ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ནང་ལ་ཞུགས་པ་ཡིན་ན་རྒྱ་ནག་ལ་ཁེ་ཕན་ག་རེ་ཡོད་རེད། ད་ཁོ་རང་ཚོ་འདི་ནང་ལ་ཨུ་ཚུགས་བརྒྱབ་ནས་ཞུགས་དགོས་ཡ་རྒྱུ་མཚན་འདྲ་བོ་ཞིག་ག་རེ་ཆགས་ཡོད་རེད། འདི་ད་ངེད་ཀྱི་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་ད་ཁོ་ཚོའི་གི་སྲིད་བྱུས་ག་རེ་ཟིན་པ་ཡིན་ན་ད་རྒྱལ་སྤྱིའི་གི་ནང་ལོགས་ལ་ཁོ་ཚོའི་དམིགས་ཡུལ་གཙོ་བོ་འདི་ག་རེ། རྒྱ་ནག་གཞུང་ཁོ་རང་ཚོའི་གི་narrative ཅིག་ཡོད་ར། ཁོ་རང་ཚོའི་གི་བཤད་ཡས་ཅིག་ཡོད་ར། ད་འདི་ཁོ་ཚོའི་གི་དབང་འཛིན་ཡས་ཀྱི་ཁོ་ཚོའི་དམིགས་ཡུལ་དང་པོ་འདི་ཆགས་ཀྱི་ཡོད་ར། ད་ཁོ་ཚོའི་གི་narrative ལ་དེ་དབང་བཤད་ཡས་ཀྱི་དམིགས་ཡུལ་དང་པོ་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་ན། རྒྱལ་སྤྱིའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་འགྲོ་ལུགས་ལབ་ནས་ཅིག་ཡོད་ར། system འདི་ཁོ་ཚོའི་གི་འགྱུར་བ་བཏང་ཡས་ཀྱི་ད་ལྟ་འཆར་གཞི་ཞིག་འཁྱེར་བསྡད་ཡོད་ར། ད་ད་ལྟ་རྒྱལ་སྤྱིའི་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཟེར་དུས་ཙམ་པ་ལ་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་ལབ་དུས་ཚང་མ་གཅིག་དང་གཅིག་མཐུན་བསྡད་པ་དང་གཅིག་མེད་ན་གཅིག་མི་རུང་བ་རེད། ད་ཡིན་རྒྱ་ནག་གཞུང་གིས་ཁོ་ཚོའི་གི་རྟག་པར་གཅིག་བཤད་བསྡད་ག་རེ་ལབ་ན། འགྲོ་བ་མིའི་ཐོབ་ཐང་ལབ་ན་དཔལ་འབྱོར་ཡར་རྒྱས་ཡོད་པ་ཡིན་ན་ཁོ་འགྲོ་བ་མིའི་ཐོབ་ཐང་ཆ་ཚང་ཅིག་ཡོད་བསྡད་པ་ཅིག་ཁོ་ཚོས་ངོས་འཛིན་གྱི་ཡོད་རེད། ཡིན་པ་ཡིན་ནའི་དཔལ་འབྱོར་ཡར་རྒྱས་ཡོད་པ་གཞིར་བཟུང་ལ་གང་ཟག་ཅིག་ཡིན་ནའི་མི་རྒྱལ་ཁབ་ཅིག་ནང་ལོགས་ལ་མི་དེ་ཚོ་ལ་ཨ་ནི་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་དེ་དགོས་ཡ་དེ་འདི་ནང་ལོགས་ལ་དམིགས་བསལ་གྱི་སྨྲ་བརྗོད་རང་དབང་དང་ད་ག་རེ་གསར་འགོད་ཀྱི་རང་དབང་ཆོས་དད་རང་དབང་ཚང་མ་དགོས་ཡ་གལ་ཆེན་པོ་རེད། ད་འདི་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ད་ག་ལབ་འགྲེལ་བཤད་ཁོ་རང་ཁོ་ཚོས་ཀྱི་ད་ལོག་པ་ཅིག་རྒྱག་གི་ཡོད་དུས་ད་འདིའི་ཁོ་ཚོས་ཀྱི་དམིགས་ཡུལ་གཙོ་བོ་ཞིག་འཁྱེར་ཅིག་ད་ད་ལྟ་རྒྱལ་སྤྱིའི་ནང་ལ་ད་ལྟ་universality of human rights ལབ་ཡོད་ར། དེའི་ཁོ་ཚོས་ཀྱི་ད་ཅིག་མགོ་རྟིང་སློག་བྱས་ཁོ་རང་ཚོས་ཀྱི་ད་འགྲེལ་བཤད་རྒྱག་སྟངས་ཡོད་ར། དེའི་ད་རྒྱལ་ཁབ་ནང་ལ་འཁྱེར་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་ཁོ་རང་ཚོས་འདི་རང་རེད། ལགས་སོ། དེ་ནས་པད་མ་སྒྲོལ་མ་ལགས་ལ་འདི་སྒང་ལ་སྣོན་པ་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན་ར། འདི་དང་མཉམ་དུ་དྲི་བ་རྗེས་མ་དེ་ཕུལ་བཞག་གི་ཡིན། ད་རྒྱ་ནག་ད་ལྟ་ཚོགས་མི་ཆགས་པ་ཅིག་ཡོད་རེད་བ། དེ་ཡིས་ང་ཚོའི་གི་བོད་དོན་ལ་ཡ་ད་ཤུགས་རྐྱེན་ག་འདྲ་ཞིག་ཐེབས་པ་ཟེར་གྱི་འདུག་འཛམ་གླིང་ཁ་ཅིག་ལུང་པ་super power ལབ་པ་ཡིན་ན་རེད་བ། ད་ལྟ་རྒྱ་ནག་ཁོ་རང་སོ་སོ་ཅིག་super power ཡིན་ད་འདུག་བསམ་གྱི་ཡོད་རེད་བ། ཨ་ནི་ད་ཁོ་རང་ཚོ་འཛམ་གླིང་ད་རྒྱལ་ཁབ་ཆེ་ཆུང་ང་དེ་ཚོ་དང་ལུང་པ་འདྲ་མ་འདྲ་ཁ་ཅིག་མི་རིགས་ཚང་མ་ལ་ཅིག་མེ་སེ་ཇི་འདྲ་བོ་ཅིག་ནེ་རེ་ཊིབ་འདྲ་བོ་ཅིག་དེ་ཡིན་གཅིག་མིན་གཅིག་ཅིག་བསྐུར་ཡ་འདྲ་བོ་ད་ལྟ་ཆབ་སྲིད་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་ཨ། རྒྱ་ནག་ལུང་པ་དེ་དཔེ་མ་སྲིད་ཡག་པོ་ཡོད་རེད། བོད་ལ་ང་ཚོ་ག་ཚོད་ཡར་རྒྱས་བཏང་རེད། དེ་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཁ་ཅིག་ལེན་རྒྱུ་གི་སྡིངས་ཆ་དེ་རག་དུས་ཙམ་པ་ཁོ་རང་ཚོ་ད་ལྟ་དེ་ལི་ཇི་ཊི་མེ་སི་ཅིག་མཐོ་བ་ཅིག་རག་གི་ཡོད་རེད་བ། ད་འཛམ་གླིང་ཁ་ཅིག་རྒྱལ་ཁབ་དེ་གམ་མང་པོ་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད་རེད། ཨ་ནི་དེ་འདྲ་ར་བ་གསུང་གི་ཡོད་རེད་བ། ད་ལྟ་ཨ་ནི་ངེད་ཀྱི་བསམ་པ་ནི་ད་བོད་ནང་ད་བོད་ཀྱི་ལུང་པ་ད་བོད་མི་དེ་ཚོ་ལ་ཉེན་ཁ་ཚ་བོ་དཔེ་ཡོད་རེད་བསམ་གྱི་འདུག་ཁ་ཅིག་ནི་ད་ལྟ་རྒྱ་ནག་ཁ་ཅིག་ནེ་རེ་ཊིབ་དེ་ཨེག་སེབ་ཊ་བྱས་པ་ཡིན་ན་ཁོ་རང་ཚོ་དེ་ཨ་ལེ་རྒྱ་ནག་ད་ལྟ་བོད་ལ་དེ་འགྲོ་བ་མིའི་ཐོབ་ཐང་གི་ཡར་རྒྱས་བཏང་གི་ཡོད་རེད། ཝི་གར་ལུང་པ་ལ་ཡར་རྒྱས་བཏང་གི་ཡོད་རེད། ཚང་མ་ལ་ཧོང་ཀོང་ལ་ཡར་རྒྱས་བཏང་གི་ཡོད་རེད། དེ་འདྲ་ར་བ་དེ་འཛམ་གླིང་མི་དེ་ཚོ་ཨེག་སེབ་ཊ་བྱས་པ་ཡིན་ན་སྐད་ཆ་དེ་ཚོ་གོ་དུས་ཙམ་པ་ཨ་ལེ་དེ་ཕལ་ཆེར་བདེན་པ་ཡིན་སྲིད་ཀྱི་རེད། འདི་ལུང་པ་འདི་གམ་མང་པོ་རྒྱབ་སྐྱོར་བྱས་ཤག་ད་དངོས་གནས་རྒྱ་ནག་འདི་ཕལ་ཆེར་ཡིན་སྲིད་ཀྱི་རེད་ཟེར་བསམ་ཚུལ་དེ་ཚོ་ཏོག་ཙམ་སླེབས་པ་ཡིན་ན་ཡི་ཁོ་རང་ཚོ་ད་ལྟ་བོད་ལ་འདི་སྙིང་རྗེ་འདི་ཀམ་པེ་ཤན་འདི་དང་ཨེམ་པ་ཐི་འདི་ཉུང་ང་འགྲོ་གི་རེད་བསམ་གྱི་འདུག་ངེད་ཀྱི་བསམ་པ་ནས། ད་ལྟ་དཔེ་བཞག་ན་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་དུས་ཙམ་པ་ངེད་ཅག་ང་ཚོ་སའིཌ་ཨི་ཝེན་ཊི་ཅིག་ཚུགས་ཡོད་རེད། ད་ལྟ་བུད་མེད་ཀྱི་ཐོབ་ཐང་ནས་ད་ལྟ་Women's Rights སྐོར་ལ། ཨ་ནི་འདི་དུས་སྐབས་སུ་ང་ཚོ་སའིཌ་ཨི་ཝེན་ཊི་ཚུགས་ཙམ་པ། ང་ཚོ་ད་ལྟ་བོད་ནང་ལོགས་ལ། ང་ད་ལྟ་བོད་ཀྱི་སྐོར་ལ་སྐད་ཆ་འདྲ་བོ་བཤད་རེད། ད་ལྟ་འདི་དུས་སྐབས་ཝི་གར་ཅིག་ཡོད་རེད། ཧོང་ཀོང་དང་རྒྱ་མི་འཐབ་རྩོད་པ་སྐད་ཆ་འདྲ་བོ་བཤད་ཡ་སླེབས་ཡོད་རེད་བ། ཨ་ནི་འཐབ་རྩོད་པ་དང་ཁྲིམས་བཟོ་བ་ངེད་ཅག་ཨ་ནི་འདི་དུས་སྐབས་སུ་ང་ཚོ་སྐད་ཆ་འདྲ་བོ་བཤད་དུས་ཙམ་པ། ང་ད་གཙོ་བོ་དེ་Colonial Boarding School དེ་ད་བོད་ནང་ལོགས་ལ་རྒྱ་མི་གཞུང་གིས་ད་ལྟ་སྤུ་གུ་དེ་ཚོ་ཕ་མ་ནས་ཁ་བྲལ་དང་སློབ་གྲྭ་དེ་རྒྱ་མི་གཞུང་ཁ་ཅིག་རང་སློབ་གྲྭ་ལ་སློབ་སྦྱོང་འདྲ་བོ་སྤྲད་དེ་འདི་ར་བོ་དེ་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་བ། ང་འདི་སྐོར་ལ་སྐད་ཆ་བཤད་ཡིན་ད། དངོས་གནས་བྱས་ན་མི་སུ་ཡིན་ན་ཡང་ཅིག་སྤུ་གུ་ཆུང་ཆུང་ཅིག་ལོ་4་5་ཕ་མ་ནས་ཁ་བྲལ་ན་ཡག་པོ་མ་རེད་ར་བསམ་གྱི་རེད་བ། སྡུག་ཅག་རེད་བསམ་གྱི་རེད་བ། ཨ་ནི་འདི་དུས་སྐབས་འདིའི་སྡིངས་ཆ་ལ་ཡང་རྒྱ་མི་གི་ཁོ་རང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་ཚབ་ནས་ད་ལྟ་ཡུ་ནའི་ཊེཌ་ལ་དགོན་ད་འདི་United Nations Permanent Mission ལབ་ན་རྒྱ་མི་ཁ་ཅིག་ད་ལྟ་ཁོ་རང་ཚོ་གི་སྐུ་ཚབ་ད་ལབ་ཀྱི་རེད་བ། དེ་འདྲ་དེ་འདྲ་ཇི་ནི་ཝ་ལ་ཡོད་མཁན་རྒྱ་མི་སྐུ་ཚབ་དེ་ལས་བྱེད་ཅིག་ལེན་ནས་ཁོ་རང་ཚོ་དེ་འདྲ་ར་ལབ་སོང་། བོད་ལ་གངས་རི་ཆེན་པོ་མང་པོ་དཔེ་ཡོད་རེད། འདི་སོང་ཙང་ད་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྔོན་མ་ཛ་མ་ན་ལ་བོད་པའི་སྤུ་གུ་ལ་སློབ་སྦྱོང་གོ་སྐབས་སྤྲད་ཡོད་མ་རེད། ད་ང་ཚོ་ཁོང་ཚོ་ལ་རོགས་པ་བྱེད་ཀྱི་ཡོད། སློབ་སྦྱོང་གོ་སྐབས་སྤྲད་ནས་ང་ཚོ་ཁོང་ཚོ་ལ་རོགས་པ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། ད་ང་ཚོ་གི་ཆོས་ཀྱི་སྐད་ཆ་དེ་ཚོ་ལབ་ཡ་གོ་སྐབས་རྐུབ་བཀྱག་མ་རག་ཁོང་ཚོ་གཅིག་པོ་རག་འདྲ་བོ་བྱུང་དུས་ཙམ་པ། ད་འཛམ་གླིང་ལ་ས་ཡ་ས་ཡ་མི་དེ་ཚོ་ཚང་མ་རྒྱ་ནག་གི་ཁྲིམས་དེ་ཚོ་གཅིག་པོ་གོ་གི་ཡོད་རེད་བ། ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་ཙན་རྐུབ་བཀྱག་ཆེ་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ངེད་ཀྱི་བསམ་པ་ནས། ད་ངེད་ཀྱི་བསམ་པ་ནས་ཕལ་ཆེར་ཉེན་ཁ་ཆེ་ཤོས་འདི་ཡིན་གྱི་རེད། ལོ་3་ཁ་ཅིག་སྐད་ཆ་གཅིག་པོ་མ་རེད་ད། མ་རེད་རེད་བ། ད་ལྟ་འདི་ཁོ་རང་ཚོ་ད་ལྟ་རྫུན་མ་དེ་ཚོ་ད་པྲོ་པ་གན་ཌ་ཟེར་གྱི་རེད་བ། ཁོ་རང་ཚོ་གི་པྲོ་པ་གན་ཌ་དེ་ཚོ་ད་ལྟ་ཅིག་ལབ་ནས་མི་གཅིག་གིས་ད་ལྟ་གོ་བ་ཡིན་ན་ལོ་5་10་20་ཁོ་རང་ཚོ་གི་སེམས་པ་ནང་ལ་བསྡད་ཀྱི་རེད་བ། ཨ་ལས་རྒྱ་མི་དེ་ཚོ་བོད་ནང་ལ་རོགས་པ་ཡག་པོ་ཞུ་གནང་གི་འདུག་དེ་འདི་ར་ཅིག་བསམ་ཚུལ་དེ་བསྡད་ཀྱི་རེད་བ། ཚོར་བ་དེ་ཚོ་བསྡད་ཀྱི་རེད་བ། ཨ་ནི་ད་ངེད་ཀྱི་བསམ་པ་ནས་ད་ལྟ་ད་ང་ཚོ་གི་ད་ལས་འགན་དེ་གང་ཐུབ་ཐུབ་པྲོ་པ་གན་ཌ་དེ་རི་ཕིའུ་ཊི་ལབ་ན་ཁོ་རང་ཚོ་གི་རྫུན་མ་དེ་ཚོ་ད་ལབ་དུས་ཙམ་པ་ང་ཚོ་ཙན་ཤུགས་ཆེ་ཡ་དེ་བདེན་པ་དེ་ཚོ་ལབ་ཡ་དེ་ལས་འགན་འདྲ་བོ་ཆགས་ཀྱི་ལས་ཀ་དེ་ལས་འགན་ཆགས་ཀྱི་འདུག་ཨ། ལགས་སོ། དེ་ནས་ད་ང་ཚོ་གི་འདི་ནང་དུ་རྣམ་པ་གཉིས་སུས་ལན་བརྒྱབ་ནའི་ཁྱད་པར་མི་འདུག་ར། ང་ཚོ་གི་ནམ་རྒྱུན་རེ་བ་བཟང་ས་ནས་བརྒྱབ་གྲ་སྒྲིག་སྡུག་ས་ནས་བྱེད་ལབ་པ་ར། ད་ཡིན་ནའི་ད་ད་ལྟ་རྒྱ་ནག་ཏུ་ང་རང་ཚོ་གི་ག་ཚོད་ཀྱི་ལས་འགུལ་སྤེལ་མིན་ལ་མ་ལྟོས་པར་ལ་ད་ལྟ་ལྷན་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད་རེད། ད་འདི་ལ་ཡ་འདི་ཆགས་པ་འདི་གི་ཡང་འདི་ནས་ང་ཚོ་རེ་བ་བཟང་ས་འདྲ་བོ་ག་གེ་རྒྱག་ས་ཡོད་རེད། ད་ལྟ་ད་ང་བོད་པ་ཏོག་ཙམ་གཞོན་པ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་ངེད་ཀྱི་ད་ལྟ་དོ་སྣང་འདི་བོད་པ་གཅིག་པོ་མ་རེད། ད་ད་ལྟ་ལུང་པ་འདྲ་མ་འདྲ་ཁ་ཅིག་གཞོན་སྐྱེས་དེ་ཚོ་འདི་མང་ང་མང་ང་མཉམ་འབྲེལ་རྒྱལ་ཚོགས་ལ་ཡིད་ཆེས་འཁོར་མི་འདུག་ཨ། ད་ལྟ་རྒྱ་ནག་གི་འདི་དེ་འདྲའི་ར་བ་ཚོགས་མི་ར་བ་བྱེད་ཡ་གོ་སྐབས་ར་བ་རག་པ་ན་ད་སྐད་ཆ་དངོས་གནས་སྨྱོན་པ་ར་བ་སྐད་ཆ་རེད་བ། དེ་ཡིད་མ་ཆེས་སྐད་ཆ་ར་བ་རེད་བ། འདི་འདྲ་ར་བ་ཡོད་དུས་ཙམ་པ་ད་དེ་འདྲ་ར་བ་མང་ང་མང་ང་བྱུང་དུས་ཙམ་པ། གཞོན་སྐྱེས་མང་ང་མང་ང་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ལ་དེ་ཡིད་ཆེས་ཉུང་ང་ཆགས་ཀྱི་འདུག་ཨ། འདི་ངེད་ཀྱི་བསམ་པ་ནས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཅིག་ནོར་འཁྲུལ་འདྲ་བོ་ཆེན་པོ་ཅིག་བཟོ་གི་ཡོད་རེད་བསམ་གྱི་འདུག་ཡིན་ད་ང་ཚོ་གི་བོད་པའི་ཕྱོགས་ནས་རང་བསམ་བློ་འདྲ་བོ་བཏང་པ་ཡིན་ན་ད་ད་ལྟ་རེ་བ་ཟིན་ས་ག་བ་ག་བ་ར་ཡོད་རེད་འདྲ་བོ་བསམ་དུས་ཙམ་པ། ད་ང་ད་ལྟ་དེ་དམིགས་བསལ་གྱི་གོ་སྐབས་ཡག་པོ་རག་གི་ཡོད་རེད་བ། ད་ལྟ་ང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན་ར་བ་ཆགས་ནས་ད་ལྟ་དེ་ང་ཚོ་Tibet Advocacy Coalition མཉམ་དུ་བོད་རང་བཙན་སློབ་ཕྲུག་ཚོགས་པ། International Tibet Network, Tibetan Youth Association of Europe, Tibet Justice Center, Tibet Initiative Deutschland ད་ལྟ་ཇར་མ་ནི་ལ་ཡོད་ཀྱི་ཚོགས་པ་གཅིག་དང་Tibet Action Institute། འདི་ཚོ་ཚོགས་པ་དྲུག་ད་ལྟ་མཉམ་ཞུགས་འདྲ་བོ་བརྒྱབ་ནས་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ལས་འགུལ་འདྲ་བོ་སྤེལ་གྱི་ཡོད་རེད་བ། ཨ་ནི་ད་ལྟ་ད་ལོ་རང་ལ་ད་ལྟ་རྒྱ་ནག་གི་ད་འདི་དམིགས་བསལ་གྱི་རྒྱ་ནག་ལ་བྱེད་ཀྱི་ཡོད་མ་རེད། ད་ལྟ་ལུང་པ་ཚང་མ་གི་རི་བིའུ་འདྲ་བོ་ལོ་རེ་རེ་ལ་འགྲོ་དགོས་རེད་བ། ཨ་ནི་ད་ལོ་ད་ལྟ་སྐབས་དེ་ཁེལ་རེད། ད་ལྟ་རྒྱ་ནག་གི་ད་ལྟ་CESCR་ལབ་ན་Cultural Economic Social Rights་ལའོ་རིག་གཞུང་དཔལ་འབྱོར་དང་སྤྱི་ཚོགས་ཁ་ཅིག་ཐོབ་ཐང་དེ་ཚོ་སྐོར་ལ་རི་བིའུ་འདྲ་བོ་འགྲོ་དུས་ཙམ་པ། ཨ་ནི་འདི་གང་འདི་འདྲ་བོ་གཅིག་པ་ད་ལྟ་CEDAW། ད་ལྟ་འདི་Convention on the Elimination of Discrimination Against Women། ད་བུད་མེད་ལ་བུད་མེད་ཀྱི་ཅིག་ད་ཐུང་ཐུང་འདྲ་བོ་ལབ་པ་ཡིན་ན། བུད་མེད་ཐོབ་ཐང་ཁ་ཅིག་ཅིག་རི་བིའུ་འདྲ་བོ་གཉིས་ཆ་འགྲོ་ཡོད་ར། ད་ལོ་རི་བིའུ་གཉིས་ཆ་ལ་ད་ལྟ་བར་དུ་ད་ང་ལས་ཀ་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་ལ་ལས་ཀ་འདྲ་བོ་བྱས་ནས་ད་ལྟ་བར་དུ་ཚིག་དེ་ཚོ་ཤུགས་ཆེ་ཤོས་འདྲ་བོ་གོ་སོང་། ད་ལྟ་བར་དུ་ད་བོད་ནང་ལོགས་ལ་སྤུ་གུ་དེ་ཚོ་སློབ་གྲྭ་དེ་སྐོར་ལ་ང་ཚོ་གི་སྐད་ཡིག་དེ་ཚོ་སྐོར་ལ་བདག་པོ་རྒྱག་ཡ་ཚང་མ་དངོས་གནས་ཤུགས་ཆེན་པོ་ཚིག་འདྲ་བོ་བེད་སྤྱོད་བཏང་སོང་། ངེད་ཀྱི་བསམ་པ་ནས་དངོས་གནས་ཅིག་འབྲེལ་བ་ཆེན་པོ་ཡོད་རྒྱུ་ཅིག་ཁོང་ཚོས་མེ་སེ་ཇི་འདྲ་བོ་ཅིག་བཏང་སོང་བ། ད་ལྟ་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་ཕའིན་ཌིང་ཆེ་ཤོས་འདི་ད་རྒྱ་ནག་གི་ད་ལྟ་ཡིན་གཅིག་མིན་གཅིག་immediately ད་ལྟ་colonial boarding school ཚང་མ་ལ་ཡིན་གཅིག་མིན་གཅིག་ད་ལྟ་སྒོ་བརྒྱབ་དགོས་རེད་དེ་འདྲ་འདྲ་བོ་ཅིག་གནང་སོང་གསུངས་སོང་བ། ལའོ། དེ་འདྲ་འདྲ་བོ་ད་ནམ་རྒྱུན་བྱུང་གི་མ་རེད་ད། བསམ་བློ་ད་མཚམས་མཚམས་ད་ང་ཚོ་གི་བསམ་པ་ནི་བདེན་པ་ཡིན་ན་ད་བྱུང་གི་རེད་ར་བསམ་གྱི་ཡོད་རེད་བ། ཡིན་ད་ལྟ་ངེད་ཀྱི་ཉམས་མྱོང་ནས་བདེན་པ་ཡིན་ན་ཡང་མཚམས་མཚམས་བྱུང་གི་མི་འདུག་བ། ད་ལྟ་བྱུང་ཚར་ནས་ད་ངའི་བསམ་པ་ནི་དཔེ་མ་སྲིད་ཡག་པོ་རེད། འདི་འདྲ་བོ་གཅིག་པ་ད་ལྟ་ངེད་ཅག་ང་ཚོ་ད་ལྟ་ཟླ་བ་ལགས་གསུང་རྒྱུ་ཁ་ཅིག་UPR Universal Periodic Review འདིའི་སྐོར་ད་ལྟ་ང་ཚོ་ཇི་ནི་ཝ་ལ་side event ཅིག་ཚུགས་ཡོད་རེད་བ། side event ལབ་ན་ད་ང་ཚོ་འདི་འདྲ་བོ་ཅིག་ཅོག་ཙེ་འདི་སྒང་ལ་བསྡད་ནས་ད་མི་གསུམ་ཙམ་སྐད་ཆ་བཤད་ནས་ད་ཨ་ནི་ལུང་པ་ཚང་མ་ཁ་ཅིག་ཁོ་རང་ཚོ་གི་སྐུ་ཚབ་ཅིག་བཏང་ཡ་ཡོད་རེད་བ། སྐད་ཆ་ཉན་ཡ་འདྲ་བོ། ནམ་རྒྱུན་སྐུ་ཚབ་ལྔ་སླེབས་སྲིད་ཀྱི་རེད། སྐུ་ཚབ་10་སླེབས་སྲིད་ཀྱི་རེད། ད་ལོ་ང་ཚོ་ཁ་ཅིག་འདི་UPR ཁ་ཅིག་ཌིས་ཀ་ཤན་འགྲོ་དུས་ཙམ་པ་ལུང་པ་འདི་རྒྱལ་ཁབ་17་གི་ཁོ་རང་ཚོ་གི་མི་རིགས་མི་བཏང་འདུག་བ། འདི་འདྲ་བོ་ཚང་མ་ད་མཉམ་འབྲེལ་རྒྱལ་ཚོགས་ལ་བྱུང་གི་ཡོད་ར། ཇི་ནི་ཝ་ལ་དཔེ་ཐག་རིང་པོ་ཡོད་རེད། ཨ་ནི་མཚམས་མཚམས་མི་མང་ཚོ་ཚང་མ་འདི་ཚོའི་སྐད་ཆ་འདྲ་བོ་གོ་ཡ་མཚམས་མཚམས་གོ་སྐབས་ཉུང་ཉུང་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་ང་དེ་ཚོའི་ད་ངེད་ཀྱི་ཉམས་མྱོང་དེ་ཚོ་གཉིས་གསུམ་ཙམ་ཅིག་བཤད་དགོས་བསམ་སོང་། རེ་བ་ཚོར་ཡ་ཉམས་མྱོང་ཁ་ཤས་ཅིག་རེ་བ་ངས་ཏན་ཏན་ཡོད་ད་འདོད་འདུག་བསམ་གྱི་འདུག་གང་ཡིན་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འགྲོ་ན་ཁོ་རང་ཚན་པ་གཅིག་གཅིག་པོ་ཅིག་ར། དེའི་ནང་ལོགས་ལ་ཡང་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད། དམིགས་བསལ་ད་ལྟ་ངེད་ལ་ངེད་ཀྱིས་ལབ་པ་ནང་བཞིན་དམིགས་བསལ་སྙན་སྒྲོན་པ་ཡོད་རེད། ད་ལྟ་Universal Periodic Review ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཆིངས་ཡིག་མང་པོ་ཅིག་རྒྱ་ནག་གཞུང་གིས་ས་ཡ་རྒྱག་རྒྱུ་དེ་དུས་ཐོག་ལ་བསྐྱར་ཞིབ་སླེབས་ཀྱི་ཡོད་ར། དཔེ་ཆ་བཞག་ན་ད་ལྟ་ཉེ་བའི་འདི་འདས་པའི་ལོ་ནང་ལོགས་ལ་ད་ལྟ་དཔལ་འབྱོར་རིག་གཞུང་སྤྱི་ཚོགས་ཀྱི་སྒང་ལ་རི་བིའུ་འགྲོ་ཡོད་རེད། དེ་དུས་སྐབས་སུ་ནི་རྒྱ་ནག་གཞུང་ཞེ་པོ་རྒྱལ་ཁབ་མང་པོ་ཅིག་བཀར་ཡོད་རེད། བོད་དམིགས་བསལ་གྱི་འབྲོག་པའི་གི་གནས་སྟངས་དང་ཤེས་ཡོན་གྱི་གནས་སྟངས་དང་བུད་མེད་ཀྱི་ཐོབ་ཐང་དེ་འདྲའི་གི་སྒང་ལ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཨེ་སེ་སི་བྱས་དང་བཀར་ཡ་གི་གོ་སྐབས་དེ་འདྲའི་ད་དུང་ངས་དེ་འདྲའི་ཟུར་ལ་ཡོད་རེད་ཅེས་ངས་བསམ་གྱི་འདུག་ད་ལྟ་དམིགས་བསལ་སྙན་སྒྲོན་པ་གི་འདི་ངས་ཅིག་བཤད་པ་ཡིན་ན། ད་ཉེ་བའི་ཆར་ལ་འགྲོ་དུས་ལྟ་བ་ཡིན་ན་ར། ད་ལྟ་དམིགས་བསལ་སྙན་སྒྲོན་པ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་མུ་མཐུད་དུ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་གྱི་ཆོས་དད་རང་དབང་ཡིན་དེ་ནི་རེད། ཨ་ནི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་དེ་འདྲའི་དང་སྨྲ་བརྗོད་རང་དབང་དེ་འདྲའི་གི་ཐོག་ལ་ཡ་དམིགས་བསལ་སྙན་སྒྲོན་པ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ཡི་གེ་དཔེ་མང་པོ་བཏང་ཡོད་རེད། ཟླ་ཉིན་ལོ་འདྲ་བོ་ན་ཐེངས་གསུམ་སྐོར་ལ་ད་མ་འདྲ་མ་འདྲ་ཡི་གེ་དེ་འདྲ་གསུམ་དེ་འདྲ་ཅིག་ཁྱབ་བསྒྲགས་སྐོར་ལ་ཅིག་ཆེན་པོ་ཞེ་པོ་འགྲོ་གི་ཡོད་དུས་ཙམ་པ་འདི་ཏན་ཏན་རྒྱ་ནག་གཞུང་ལ་ངེད་ཀྱི་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་སླེབས་དང་སྟངས་འཛིན་བྱས་ཀྱི་ཅིག་ངེད་ཀྱིས་ཅིག་མུ་མཐུད་བྱས་འདི་ཅིག་ཞུ་གཏུག་འདི་ངེད་འགྲོ་འདུག་འདུག་བསམ་གྱི་འདུག་གལ་སྲིད་རྒྱ་ནག་གཞུང་ག་ཚོད་ཀྱི་འདི་ཆགས་པ་ཡིན་དེ་ར། ལགས་ལགས། དེ་ནས་ད་ད་ལྟ་ང་རང་ཚོ་བོད་མིའི་ངོས་ནས་ད་ད་ལོ་ད་རྒྱ་ནག་འདི་ལ་འོས་ཆོས་ཚང་གི་ཡོད་མ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ལ་བསྐོ་རྒྱུ་ཡོད་མ་རེད་ལབ་ནས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། ད་ག་ནང་བཞིན་ཡང་ད་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ལབ་ཡོད་ར། Human Rights Watch ཁོ་རང་ཚོའི་གི་ངོས་ནས་རེད། ད་ག་ནང་བཞིན་ད་སྒྲིག་འཛུགས་མང་པོ་ཅིག་གིས་ད་རྒྱ་ནག་དང་ཨུ་རུ་སུ་གཉིས་ཀ་ལ་ཡང་འོས་ཆོས་ཚང་གི་ཡོད་མ་རེད་ལབ་ནས་ཁོ་རང་ཚོས་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད་དེ། ད་འདིའི་ཁྲོད་ནས་ད་རྒྱ་ནག་འདི་སླར་ཡང་འདེམས་ཐོན་བྱུང་ཡོད་རེད་དེ། ཡིན་ནའི་ཨུ་རུ་སུ་འདི་མར་ཕུད་ཡོད་རེད་བ། ད་ལོ་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ནས། ཡིན་ན་ཡང་ད་ད་ལྟ་ང་ཚོ་རྒྱལ་ཚོགས་ཀྱི་སྒྲིག་འཛུགས་གཞན་པ་ལ་ལྟ་བ་ཡིན་ན། ད་ལྟ་United Nations Security Council ཞུ་གི་འདུག་ད་བདེ་འཇགས་ཀྱི་ལྷན་ཚོགས་འདི་ནང་ལོགས་ལ་ད་རྒྱ་ནག་དང་ཨུ་རུ་སུ་གཉིས་ཀ་ད་འདོད་ང་ཚོ་གཏན་འཇགས་ཀྱི་ཚོགས་མིའི་ནང་ལོགས་ལ་ད་འདོད་བསྡད་བསྡད་ཡོད་རེད་བ། དེ་འདྲའི་བསྡད་པ་འདི་གིས་ད་རྒྱལ་ཚོགས་ཀྱི་ད་སྒྲིག་འཛུགས་གལ་ཆེན་པོ་འདི་ཚོའི་གི་ད་ག་ལབ་ཀྱི་རེད། ཁོ་རང་ཚོའི་གི་credibility ལབ་ར། ཨིན་ཇི་ནང་ལོགས་ལ་ཁོ་རང་ཚོའི་གི་ཆེ་མཐོང་དང་མཐོང་ཚུལ་དེ་གའི་ལ་ཡ་ད་སྐྱོན་བརྗོད་འགྲོ་བ་ཟིག་དེ། འདི་ད་ངེད་ཀྱིས་ལོ་མང་པོ་ཅིག་ནས་འདི་གོ་བསྡད་ཀྱི་འདུག་ར། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ད་གིན་ངེད་ལ་པད་མ་ལགས་ཀྱིས་ལབ་པ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་དེང་སང་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་བརླག་འགྲོ་དགོས་ལབ་ཅིག་འདི་ངས་རྒྱུ་མཚན་ཏན་ཏན་ཅིག་ཡོད་བསམ་གྱི་འདུག་གང་ཡིན་ཟེར་ན། འཛམ་གླིང་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཤུགས་ཆེ་ཤོས་ཚབས་ཆེ་ཤོས་མང་ཆེ་ཤོས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་གནད་འགག་ཚང་མ་འཇུས་བསྡད་ཡོད་རེད། ད་དེའི་ཕྱོགས་གཅིག་ལྟ་ན་ཁོ་རང་ཚོའི་དཔལ་འབྱོར་གནས་སྟངས་ཀྱི་ཅིག་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ཁོ་ཅིག་གནས་ལ་ཁོ་དཔལ་འབྱོར་གྱི་རྒྱབ་སྐྱོར་འདི་མེད་ན་ཁོ་ལྟེ་གནས་ཁང་འདི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གནས་ཐུབ་ཀྱི་མ་རེད། དེ་འདྲ་ཡོད་དུས་རྒྱ་ནག་གཞུང་འགྲོ་ན་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་མཁན་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་འདྲའི་གི་ཁོ་རང་ཚོའི་གི་སྟོབས་ཤུགས་འདི་གི་རྐྱེན་གྱིས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་འདི་གི་ད་ལས་ཀ་འདི་ཅིག་དམིགས་ཡུལ་གཉིས་ནི་ཟིན་དམིགས་ཡུལ་ཟིན་བསྡད་པའི་གི་ད་འདི་འདི་ལངས་ཕྱོགས་དེ་ལ་མ་འགྲོ་བྱས་ལས་ཀ་གཞན་པ་ཅིག་བྱེད་བསྡད་པ་དེ་དང་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་འདི་ལ་ནི་རེ་བ་བརླག་འགྲོ་ཡ་གི་གནས་སྟངས་ཅིག་ངེད་ཀྱིས་ལོ་མང་པོ་ནས་མཐོང་གི་འདུག་ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་འདི་ཡང་མེད་པ་ཡིན་ན་ཡང་དེ་འདྲའི་འདྲ་བོ་ཅིག་ང་ཚོ་ད་ལྟ་བར་འཛམ་གླིང་ནང་ཡོད་མ་རེད། ད་འདི་མི་འདི་དེ་འདྲའི་ཡིན་དུས་འདི་ཡང་ང་རང་ཚོའི་གི་ད་ང་ཚོ་ཚང་མ་ད་རྒྱལ་ཁབ་འཛམ་བུ་གླིང་གི་ད་མི་སེར་ཅིག་ཡིན་དུས་ང་རང་ཚོ་ཡིན་པས་འདི་ག་ལ་མཉམ་འབྲེལ་རྒྱལ་ཚོགས་འདི་ད་ང་ཚོའི་གི་འདི་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་འདི་ག་ལ་ཡང་ང་རང་ཚོའི་གི་ད་གླེང་མོལ་ཡིན་ནའི་རེད། ཞུ་གཏུག་ཡིན་པ་ཡིན་ནའི་ག་འདྲས་ཡིན་འདི་ག་ལ་ང་ཚོའི་གི་ལས་ཀ་བྱེད་དགོས་མང་པོ་ཞེ་པོ་ཞིག་འདུག་བསམ་གི་འདུག་གང་ཡིན་ཟེར་ན་མཉམ་འབྲེལ་རྒྱལ་ཚོགས་མེད་པ་ཡིན་ན་ང་ཚོའི་གི་འཛམ་གླིང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྲུང་སྐྱོབ་དང་ད་ག་ཞི་བདེ་གི་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་ཚོགས་པ་ཆེན་པོ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་འདི་ག་ལ་ང་ཚོས་ཀྱི་ཡང་ད་ག་ལབ་དགོས་རེད། ལས་ཀ་འདི་མུ་མཐུད་ནས་བྱེད་ཡ་ད་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་འགྱུར་བ་འདི་ག་འདྲས་གཏང་དགོས་ཡ་ད་དེ་འདྲ་ཡང་ང་ཚོས་ཀྱི་ཅིག་བསམ་བློ་ཏན་ཏན་མང་པོ་གཏང་དགོས་འདུག་བསམ་གྱི་འདུག་ལགས་སོ། དེ་ནས་ད་ད་ལྟ་རྣམ་པ་གཉིས་ཀ་ད་ཉེ་ཆར་ད་ལྟ་ཇི་ནི་ཝ་ལ་ཕེབས་ནས་ཚུར་འདུག་དྷ་རམ་ས་ལ་ལ་ཕེབས་པ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཟླ་བ་ལགས་འདྲ་བོ་ཆ་བཞག་ན་ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ལྟ་Asian Dignity Initiative་ཞུ་བའི་གི་ཚོགས་པ་ཅིག་གི་དེ་འདྲའི་མིང་ཐོག་ནས་ད་རྒྱལ་ཚོགས་ཀྱི་ད་ལྟ་གི་ཚོགས་བཞིན་པའི་གི་ལྷན་ཚོགས་ཐེངས་54་པ་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་ད་ད་ལྟ་རྣམ་པ་ཚོ་ཨ་ད་Tibet Advocacy Coalition་ཞུ་གི་འདུག་ཨ་ད་མཉམ་རུབ་ཀྱི་ཚོགས་པ་ཡིན་པ་ཡིན་ནའི་གི་ད་སོ་སོའི་གི་མིང་ཐོག་ནས་ཕ་གི་ནང་ལ་འཛུལ་ཐུབ་ཀྱི་ཡོད་མ་རེད་བ། དཔེར་ཆ་བཞག་ན་ང་ཚོ་ད་ལྟ་Helsinki Foundation་ལབ་ནས་ཁོ་རང་ཚོ་ཐེབས་རྩ་ཁང་ཞིག་འདུག་འདི་རེད། ད་ག་ནང་བཞིན་UNPO་ལབ་ནས་རྒྱལ་ཚོགས་ལ་ཞབས་བཀྱག་མེད་པའི་གི་ཚོགས་པ་འདི་འདྲས་ཀྱི་བརྒྱུད་ནས་ཕ་གི་ནང་ལོགས་ལ་མཉམ་ཞུགས་གནང་འདྲ་བྱེད་དགོས་དུས་ད་ཐད་ཀར་ཅིག་ཕ་གི་ལ་སོ་སོ་རང་གི་ཐོག་ནས་ཅིག་འོ་དེ་འདྲ་མཉམ་དུ་འཛུལ་བའི་སྐབས་སུ་ཁོ་རང་ཚོ་སྐད་ཆ་བཤད་ཡས་ཀྱི་དུས་ཚོད་དེ་ཚོ་ཉུང་ཉུང་མ་གཞི་ད་གོ་སྐབས་ཀྱི་ཉུང་རུ་འགྲོ་གི་འདུག་དེའི་གི་ཡང་རྣམ་པ་ཚོས་ཀྱི་ད་ཅིག་ཕ་གི་ལ་འགྲོ་ནས་ཕ་གི་ལ་ཨ་ད་ལས་འགུལ་ཅིག་སྤེལ་ག་ཕེབས་རོགས། དེ་ལ་ཡ་ད་ཅིག་ཤུགས་ཆུང་རུ་འགྲོ་ཡ་ད་ནུས་པ་ཏིས་ཅིག་ག་ལབ་དགོས་རེད། ཡོད་པ་ཆ་ཚང་སྟོན་མ་ཐུབ་ཡས་དེ་འདྲ་ཅིག་ཚོར་གི་འདུག་རྣམ་པ་ཚོ་ཕ་གིར་ཕེབས་དུས་ག་ལ། ད་ད་ལྟ་ང་ཚོ་བོད་པ་འདྲ་ཡིན་པ་ན་ང་ཚོ་ད་སྐྱབས་བཅོལ་བ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་ཅིག་གནས་སྟངས་ཁོ་ར་ཅིག་མ་འདྲ་བ་ཡོད་དུས། བོད་པ་གི་ཚོགས་པ་མང་པོ་ཞེ་པོ་ཅིག་ལ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཚོགས་ཆེན་ནང་ལོགས་བཅར་ཡ་དང་མཉམ་ཞུགས་བྱེད་ཡ་ལ་ECOSOC status་མེད་ན། ཨོ་ཕ་གི་ཚོགས་ཆེན་ལ་མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། ད་ང་ཚོ་བོད་པ་ཚོགས་པ་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་མ་བྱེད་ཀྱི་ད་ECOSOC status་མེད་བཞག་པ་དེ་འདྲ་ཡིན་དུས། ང་ཚོ་གི་ལོ་ལྟར་རེ་བཞིན་ད་challenge་ལབ་ནས་དཀའ་ངལ་ཆེ་ཤོས་ཅིག་ད་ཚོགས་པ་སུ་ག་ཅིག་ད་དེ་མིང་ཅིག་ང་ཚོས་ཀྱི་ད་ལོ་དེ་གཡར་ནས་ཨ་ནི་ཅིག་ཕ་གིར་འགྲོ་ཐུབ་ཀྱི་ཡོད་ན། འདི་ད་ང་ཚོ་ལོ་ལྟར་རེ་བཞིན་དཀའ་ངལ་དེ་འདྲ་ཞིག་ད་འཕྲད་བསྡད་ཀྱི་ཡོད་ར། ད་ད་ལྟ་ང་ཚོའི་གི་ད་ལྟ་ECOSOC་གཡར་མཁན་དེ་ད་ང་ཚོའི་གི་ད་ཚོགས་པ་དེ་གུའི་མཉམ་དུ་ལས་ཀ་བྱེད་བསྡད་པ་དེ་འདྲས་ཀྱི་དེ་འདྲ་འདྲ་བོ་ཞིག་རེད། ད་ཡིན་པ་ནི་དང་པོ་ཉིད་ལ་ང་ཚོ་གི་ཕ་གི་ལ་ཞུ་གཏུག་རྒྱག་ཡ་གི་ད་ཕ་གི་ནང་ལོགས་འཛུལ་ཡས་ཁོ་ར་ལ་དང་པོ་ང་ཚོ་challenge་ལབ་ནས་དཀའ་ངལ་ཆེ་ཤོས་ཤིག་འདི་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ཡིན་ན་ང་ཚོ་ཕ་གི་སླེབས་ཚར་བ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་སླེབས་པ་ཡིན་ནའི་ད་གཞུང་འབྲེལ་མ་ཡིན་པ་ཅིག་གི་མིང་ཅིག་འཁྱེར་འགྲོ་གི་ཡོད་དུས་ཚོགས་ཆེན་གྱི་ནང་ལོགས་ལ་ད་ཅིག་statement་སྐད་ཆ་ཅིག་བཤད་དགོས་ཡོད་ནའི་དུས་ཚོད་དེ་ཚོ་ཏིས་ཅིག་རྦད་ཉུང་རུ་བཏང་། སྔོན་མ་འདྲ་བོ་ཡིན་ན་ལོ་5་10་སྔོན་ལ་ཡ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་ཁོ་རང་ཚོ་ལ་ད་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གི་སྒང་ལ་སྐད་ཆ་བཤད་ཡ་ལ་ཡ་ཆུ་ཚོད་སྐར་མ་2་དང་ཕྱེད་ཀ་དེ་འདྲ་ཡོད་རེད། སྐར་མ་2་དང་ཕྱེད་ཀ་3་དེ་འདྲ་ཡོད་རེད། ད་ཉེ་བའི་ཆར་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་ཆེ་ལ་ད་འདི་སྐད་ཆ་བཤད་ཡ་འདི་སྐར་མ་1་དང་ཕྱེད་ཀ་མ་ཞིག་ཡོད་མ་རེད། ད་སྐར་མ་1་དང་ཕྱེད་ཀ་ནང་ལོགས་ལ་ལོ་གཅིག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྡོག་རོལ་འགྲོ་རྒྱུ་ཚང་མ་ཅིག་ད་འདི་ནང་ལོགས་ལ་ག་འདི་ང་ཚོས་ཀྱི་འདི་ནང་ལ་བཤད་དགོས་ན་ད་ང་ཚོས་འདི་བང་སྒྲིག་དགོས་ར། དེ་འདྲས་ཀྱི་སྒང་ལ་ཡང་ཕྱོགས་སྒྲིག་བྱས་ཀྱི་ཐོག་ནས་ཡང་ང་ཚོས་སྐད་ཆ་འདི་མགྱོགས་པོ་ཅིག་དུས་ཚོད་འདི་ནང་ཚགས་ཐག་པ་བྱེད་དགོས་ར། འདི་ཡང་ང་རང་ཚོའི་དཀའ་ངལ་ཅིག་ཡོད་རེད། གསུམ་པ་དེ་ལ་ཡ་ཕ་གིའི་ནང་ལོགས་ང་ཚོ་བོད་པ་ཅིག་ཡིན་དུས་ཕ་གི་ད་འདི་ངེད་ཀྱི་པད་མ་སྒྲོལ་མ་ལགས་ལ་ངས་འདི་ཏན་ཏན་ངེད་ཀྱི་ཉམས་མྱོང་དེ་ཡོད་བསམ་གྱི་འདུག་ང་ཚོ་བོད་པ་ཅིག་ཡིན་དུས་ཕ་གིའི་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་ཙམ་གྱིས་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ད་ཡོད་ཤག་ཤག་རེད། ཕ་གིའི་ནང་ད་རྒྱལ་ཁབ་ཚང་མ་གི་ཁོ་རང་ཚོའི་གི་འཐུས་མི་མང་པོ་ཅིག་སྐུ་ཚབ་མང་པོ་ཅིག་སླེབས་ཀྱི་ཡོད་རེད། ང་རང་གི་མྱོང་ཚོར་ལ་འགྲོ་བའི་ན་ནིང་ལོ་ལ་འགྲོ་བ་ཡིན་ན་ང་རང་ད་ད་ལྟ་ང་ཚོའི་ལས་བྱེད་ཅིག་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ལ་ཕར་བཅར་རེད། ཚོགས་ཆེན་ག་པར་འགྲོ་བ་ཡིན་ནའི་ཟུར་ཉན་གྱི་ད་དེ་འདྲའི་ཚོགས་ཆེན་ཆུང་ཆུང་དེ་འདྲ་ཡིན་པ་ཡིན་ནའི་རེད། དེ་འདྲའི་ཚང་མ་ལ་རྒྱ་མི་གི་མི་དེ་འདྲས་གཅིག་གཉིས་ཅིག་ད་རྒྱབ་ལ་ཡོད་ཤག་ཤག་འདྲ་ཞིག་རེད། ད་ ད་རྡོག་རྡོག་ང་ཚོ་ལ་ལན་ག་རེ་སྤྲད་པ་ཟེར་ན། ང་ཚོ་ཁྱོད་རང་ཚོ་སྒྲུང་འདོད་ད། ཁྱོད་རང་ཚོ་གོ་ག་སུ་སུ་ཐུག་ཡོད་ཚང་མ་ཧ་གོ་གི་ཡོད་ད། དེ་འདྲའི་ད་ཕ་གིའི་ནང་ལོགས་སླེབས་དུས་ད་རྟག་པར་འགྲོ་བཞིན་རྒྱུན་ལྡན་འགྲོ་བཞིན་རེད། རྒྱ་ནག་གཞུང་གིས་མི་བཏང་ཡ་བྱས། ཨ་ནི་སུ་སུ་ལ་སྐད་ཆ་བཤད་ཀྱི་འདུག་ག་པར་ག་པར་འགྲོ་གི་འདུག་ཚོགས་ཆེན་ག་པར་སྐད་བཤད་ཀྱི་འདུག་སྟངས་འཛིན་བྱས་དུས་ཁོང་ཚོས་ཀྱི་དངོས་གནས་ཁོ་ར་ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་དུས་ཐོག་འགྲོ་བྱེད་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་བཟང་བའི་ཕྱོགས་ལ་ལྟ་བ་འགྲོ་བཞིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་བའི་ཆར་ལ་ད་ལྟ་ཨིན་ཇི་ནང་ཞུས་ན་རི་པ་རའི་ཛལ་ལབ་ར། ད་ལྟ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་མང་པོ་ཅིག་ལ་ཁོང་ཚོས་ཀྱིས་ད་རྒྱལ་ཁབ་དེ་འདྲས་ཀྱི་དེ་འདྲས་སྟངས་འཛིན་བྱེད་བྱས་སར་ཝེལ་བྱེད་ཡ་དང་དེ་འདྲས་ཨིན་ཊི་མི་ཌེ་ཊི་བྱེད་ཀྱི་དེ་འདྲས་ཀྱི་འཇིགས་སྐུལ་བྱེད་ཀྱི་གནས་སྟངས་མང་པོ་ཅིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་འདིའི་ཐོག་ལ་ཡ་ཨ་ནི་ཚབས་ཆེན་པོ་བརྩིས་བྱས་ཉེ་བའི་ཆར་ལ་དེ་འདྲས་ཀྱི་སྒང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་གླེང་མོལ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་ཁོང་ཚོས་ཀྱིས་ངོས་འཛིན་བྱས་ཨ་ནི་ཅིག་གལ་ཆེན་པོ་ཅིག་ད་ཁོང་ཚོས་གནད་འགག་ཅིག་བརྩིས་བྱས་འདུག་དེང་སང་འདི་ཁོང་ཚོས་ཀྱིས་ད་འདུག་ཅིག་བརྩིས་བསྡད་ཀྱི་འདུག་སོ་དེ་འདྲ་ཡིན་དུས་ཏན་ཏན་ད་ང་ཚོས་ཀྱི་བོད་པ་ཅིག་ཡིན་པའི་ཆ་ལ་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཅིག་ལས་ཀ་བྱེད་མཁན་ཅིག་ཡིན་དུས་ཕ་གི་ལ་ཏན་ཏན་གྱི་ང་ཚོས་ད་དཀའ་ངལ་ལ་ནི་ད་ངེད་ཀྱི་མང་པོ་ཞེ་པོ་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོས་དཀའ་ངལ་འདི་གི་ད་འདི་ཕར་བཞག་བྱས་ད་འདོད་ཀྱི་ང་ཚོ་གང་མང་མང་ར་ཕ་གི་ལ་མཉམ་ཞུགས་བྱས་ད་དེ་འདྲའི་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་ར། ད་ལྟ་ད་ངེད་ཀྱི་བསམ་པ་ནས་ད་ལྟ་འདི་ད་ལྟ་ཆེ་ལེན་ཇི་ཆེ་ཤོས་ཅིག་ད་ལྟ་དཀའ་ལས་ཆེ་ཤོས་ཅིག་འདི་འདྲ་བ་ཆགས་ཀྱི་འདུག་ད་ལྟ་ད་དཔེ་བཞག་ན་ང་འདྲ་བ་ཡིན་ན་ང་བོད་པ་ཅིག་ཡིན། ངེད་ཀྱི་པ་ཕ་ད་ལྟ་བོད་ལ་སྐྱེས་ནས་ད་བྲོས་འགྲོ་བ་ར། ངེད་ཀྱི་སྤོ་སྤོ་འདི་ངེད་ཀྱི་ཨ་མ་ལགས་བཙན་བྱོལ་ལ་ད་ལྟ་འདི་ལུང་པ་མེད་རྒྱུ་མི་རིགས་འདྲ་བ་ཅིག་མི་ཚེ་འདྲ་བ་སྐྱེལ་ཡོད་རེད་བ། ཨ་ནི་ད་ང་ཁོ་རང་ཚོ་གཉིས་ཀ་ཅིག་སྤུ་གུ་འདྲ་བ་ཆགས་ནས་ད་ངེད་ཀྱི་ཅིག་སྐད་འདི་གལ་ཆེན་པོ་ད་གལ་ཆེན་པོ་རེད་ངེད་ཀྱི་བསམ་ཚུལ་ནས། ཡིན་ན་ཡང་ད་ལྟ་ད་ངེད་ཀྱི་བསམ་ཚུལ་ནས་ད་ལྟ་དེ་བོད་ནས་ཡོད་རྒྱུ་བོད་མི་དེ་ཚོ་ཁོ་རང་ཚོ་གི་ཅིག་སྐད་དེ་མཉམ་འབྲེལ་རྒྱལ་ཚོགས་ལ་གོ་ཡ་ད་ལྟ་བར་དུ་གོ་སྐབས་ཅིག་རག་ཡོད་མ་རེད་བ། ཨ་ནི་ད་ལྟ་དཔེ་བཞག་ན་ད་ང་ཚོ་ཁོར་ཡུག་ཁ་ཅིག་ཀོབ་ཡ་ཅིག་ཡོད་རེད་བ། ཀོབ་27ལ་ང་ཕ་གི་ལ་དེ་Human Rights Watch ཡིན་དོ་སྐད་ཆ་འདྲ་བ་བཤད་ཡ་གོ་སྐབས་འདྲ་བ་ཅིག་རག་སོང་བ། ཨ་ནི་དེ་དུས་སྐབས་ང་ཁོར་ཡུག་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། བོད་ཁ་ཅིག་ཁོར་ཡུག་གི་གནས་སྟངས་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལྟ་བོད་ནང་ལོགས་ལ་ཨ་ནི་སན་ཌ་ཁོ་རང་ད་ལྟ་བཙོན་ཁང་ནང་ལོགས་ལ་ཡོད་རེད་བ། ཁོ་རང་ཁོར་ཡུག་གི་ཅིག་ལས་ཀ་ཅིག་གནང་གི་ཡོད་རེད་བ་བོད་ནང་ལོགས་ལ། ཡིན་ན་ཡང་ཁོ་རང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཆ་བཤད་ཡ་གོ་སྐབས་རག་ཚབ་ལ་ཁོ་རང་ད་ལྟ་བཙོན་ཁང་ནང་ལོགས་ལ་ཡོད་རེད་བ། ད་བཙོན་ཁང་ནང་ལོགས་ལོ་10འདྲ་བ་བསྡད་དགོས་རེད་བ། ད་ལྟ་ཨ་ནི་སན་ཌ་འདྲ་བ་ཡིན་ན། ངེད་ཀྱི་བསམ་པ་ནས་ད་ལྟ་དཀའ་ལས་ཆེ་ཤོས་གཅིག་དེ་རང་ཆགས་ཀྱི་འདུག་ངེད་ཀྱི་བསམ་པ་ནས། ད་ང་ཚོ་དཀའ་ལས་ག་ཚོད་བརྒྱབ་ན་ཡང་ད་བོད་ནང་ལོགས་ཁ་ཅིག་ཚོར་བ་དེ་ཚོ་སྐད་ཆ་དེ་ཚོ་ང་ཚོ་དེ་ད་མེ་སེན་ཇར་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། མེ་སེན་ཇར་ཡོད་པ་ད་ངེད་ཀྱི་བསམ་པ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མེ་སེན་ཇར་ཅིག་བོད་པ་ཅིག་འདྲ་བོ་ཆགས་ཐུབ་ན་ངེད་ཀྱི་བསམ་པ་ནས་ཡག་ཤོས་འདྲ་བོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཌོག་ཊར་རྒྱལ་ལོ་ཟེར་ཡ་ཅིག་ད་ལྟ་དེ་Tibet Action ཁ་ཅིག་ཁོ་རང་ད་ལྟ་བོད་ནས་ལོ་གཅིག་ད་ཆ་ལོ་གཉིས་ད་ལྟ་འགྲོ་གི་ཡིན་གྱི་རེད། བོད་ནས་ཁོ་རང་དེ་ད་ལྟ་དེ་བཙན་བྱོལ་ལ་སླེབས། ཨ་ནི་ལས་ཀ་ཤུགས་ཡག་པོ་ད་ལྟ་དེ་དམིགས་བསལ་གྱི་Colonial Boarding Schools ཁ་ཅིག་ལས་ཁུངས་སྐོར་ལ་ལས་ཀ་དཔེ་ཡག་པོ་འདྲ་བོ་གནང་གི་འདུག་ཨ་ནི་ཁོ་རང་ཚོ་འདྲ་བོ་འགྲོ་དུས་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་དུས་ཙམ་པ། ད་ལྟ་ཟླ་བ་ལགས་གསུང་རྒྱུ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟ་reprisal ཟེར་ཡ་དེ་རྒྱ་མིའི་གཞུང་དེ་ཚོ་མིག་ལྟ་ཇུས་གཏོགས་བྱེད་དེ་འདྲ་བོ་ག་རེ་བྱེད་དུས་ཙམ་པ་ད་མི་ཚེ་ལ་དངོས་གནས་ཅིག་དཀའ་ངལ་འདྲ་བོ་ཅིག་སྤྲད་ཀྱི་རེད་བ། ཨ་ནི་ད་ངེད་ཀྱི་བསམ་པ་ནས་ད་ལྟ་ང་ཚོ་ད་ལྟ་དེ་ECOSOC status དེ་མེད་དུས་ཙམ་པ་བོད་པའི་ད་ལྟ་བོད་ནང་ལོགས་ནས་བོད་མི་ཅིག་དེ་བཙན་བྱོལ་ལ་སླེབས་ནས་ད་སྐད་ཆ་འདྲ་བོ་བཤད་ཐུབ་ན་ཡི་ཁོ་རང་ཚོ་ལ་དཀའ་ལས་དེ་ག་ནས་མྱངས་ཀྱི་ཡོད་རེད་བ། ཨ་ནི་ECOSOC status དེ་མེད་དུས་ཙམ་པ་ག་རེ་ཡིན་ན་ཡི་ཅིག་ཏེས་ཐོབ་ཐང་ཉུང་ང་ཡོད་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་སྐས་འཛེག་ཅིག་གཅིག་པ་མ་བསྡད་རྒྱུ་འདྲ་བོ་ད་ང་ཚོ་སྐས་འཛེག་ཅིག་ཆུང་ང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཡིན་ན་ད་ང་ཚོ་ད་ལྟ་དེ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་བ། Civil Society ཟེར་གྱི་རེད་བ། ཨིན་སྐད་ནས་ལབ་པ་ཡིན་ན་ད་ཚོགས་པ་གཅིག་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་གཞུང་འདྲ་བོ་ཅིག་མ་རེད་བ། དེ་དུས་སྐབས་སུ་ད་ལུང་པ་རྒྱ་ནག་འདྲ་བོ་གཞུང་ཅིག་ད་ང་ཚོ་བོད་མི་གཅིག་ལ་དེ་བརྙས་བཅོས་འདྲ་བོ་བཏང་ཡ་འདྲ་བོ། ད་བོད་ནང་ལོགས་ད་ཁོང་ཚོ་བཏང་མི་བཏང་གི་རེད་བ་ར། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡི་ཁོང་ཚོ་བརྙས་བཅོས་བཏང་ཡ་འདི་གོ་སྐབས་དེ་དཔེ་དམིགས་བསལ་གྱི་ECOSOC status འདྲ་བོ་མེད་དུས་ཙམ་པ་སོ་སོ་དབང་ཆ་དེ་མེད་དུས་ཙམ་པ་ཁོ་རང་ཚོ་ལ་ཛན་ལས་སླ་ཆགས་ཀྱི་ཡོད་རེད་བ། ད་བརྙས་བཅོས་འདྲ་བོ་ག་རེ་ཡིན་ན་ཡི་ཅིག་བརྙས་བཅོས་རྒྱག་ཡ་དེ་ལས་སླ་ཆགས་ཀྱི་འདུག་ཨ་ནི། ལགས་སོ། དེ་ནས་ད་ང་ཚོ་ད་ལྟ་ང་རང་ཚོ་གི་ལས་འགུལ་ད་ལོ་མང་པོ་ནས་སྤེལ་བསྡད་ཡོད་རེད། ཡིན་ནའི་གི་ད་ལྟ་རྒྱ་ནག་སླར་ཡང་ད་སླེབས་བསྡད་ཡོད་རེད། ད་འདི་ད་འོས་གྲངས་དང་དེ་གས་ཀྱི་གནད་དོན་ལོགས་ཀ་རེད། ད་ཡིན་ནའི་ད་མ་འོངས་པ་ལས་གཞི་སྐོར་ལ་སྐད་ཆ་བཤད་པ་ཡིན་ན། དེ་སྔོན་ལ་ངས་པད་མ་སྒྲོལ་མ་ལགས་ལ་རྒྱ་ནག་ལ་བསྐྱར་དུ་འོས་འདེམས་བྱས་པའི་སྐབས་སུ་བཅར་འདྲི་ཞུ་བའི་གོ་སྐབས་ཤིག་བྱུང་སོང་། སྐབས་དེ་དུས་ཁྱེད་རང་གིས་དེ་གསུང་གི་འདུག་མ་འོངས་པ་ང་རང་ཚོས་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ད་རྒྱ་ནག་གི་འོག་ལ་མྱངས་བཞིན་པའི་གི་མི་རིགས་གཞན་པ་དང་མཉམ་དུ་ལས་འགུལ་སྤེལ་གལ་ཆེན་པོ་རེད་གསུང་གི་འདུག་ད་རྣམ་པ་གཉིས་ཀ་ཧ་ད་ད་ ང་རང་ཚོ་བོད་དོན་འཐབ་རྩོད་ཀྱི་སྒྲིག་འཛུགས་གལ་ཆེན་པོ་གཉིས་ཀྱི་འགན་འཛིན་ཆགས་བསྡད་ཡོད་རེད། རྣམ་པ་གཉིས་ཀྱི་ངོས་ནས་ད་ཡོང་རྒྱུ་བསྡད་པའི་གི་དུས་ཚོད་འདི་ནང་ལོགས་རེད། ཡང་མ་འོངས་པ་ལ་ཡ་ད་ཅིག་ལས་འགུལ་སྤེལ་ཕྱོགས་དང་འདི་འདྲའི་སྒང་ལ་འཆར་གཞི་ག་རེ་ཡོད་ན། ཡང་ད་མི་རིགས་གཞན་པ་མཉམ་དུ་ལས་འགུལ་སྤེལ་ཕྱོགས་འདི་ཚོ་སྒང་ལ་ཡང་སོ་སོ་ངོས་ནས་ཅིག་བང་སྒྲིག་ཡོད་ན། ད་ལྟ་ད་དཔེ་བཞག་ན་ང་ཚོ་ཉེ་ཆར་ད་ལྟ་འདི་བཀྲ་ཤིས་སྒྲོལ་མ་ལགས་ད་ལྟ་འདི་གསུངས་པ། ང་ཉེ་ཆར་འདི་ད་ལྟ་ཇི་ནི་ཝ་ནས་རྡ་རམ་ས་ལ་ཤར་རྒྱག་སླེབས་ཡིན། འདི་དུས་སྐབས་སུ་ང་ཇི་ནི་ཝ་ལ་ཡོད་དུས་ཙམ་པ་ང་ཚོ་ད་ལྟ་སའིཌ་ཨི་ཝེན་ཊི་གཉིས་འགོ་ཁྲིད་འདྲ་བོ་བྱེད་ཡ་རོགས་པ་བྱས་ཡོད། ད་ལྟ་གཅིག་འདི་ད་ལྟ་འདི་Universal Periodic Review། ཨ་ནི་ང་ཚོ་ད་ལྟ་འཐབ་རྩོད་པ་དང་རི་སར་ཅར་ཚང་མ་ད་ལྟ་འདི་བོད་སྐོར་ལ་བོད་ཀྱི་གནས་སྟངས་སྐོར་ལ་སྐད་ཆ་གཅིག་པོ་བཤད་ཡོད་རེད། ད་ལྟ་འདི་UPR ལེ་ཊར་ཡོད་རེད་ཟེར། དེ་འདི་ར་བ་ཇི་ཤུ་གལ་ཆེན་པོ་རེད། དེ་འདི་བོད་ཀྱི་གནས་སྟངས་ད་ལྟ་དེ་འདི་ར་བ་ཆགས་ཤག་དེ་འདི་ར་བ་འགྲོ་དུས་ཚུར་རེད་བ། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་བུད་མེད་ཀྱི་ཐོབ་ཐང་སྐོར་ལ་སྐད་ཆ་བཤད་རེད་བ། ཨི་ཝེན་ཊི་དེ་ལྟ་བུ་ཡིན་ན་ད་ལྟ་ངེད་ཀྱི་བསམ་པ་ནི་ཨེག་ཛམ་པལ་ཡག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ལྟ་འདི་ཨི་ཝེན་ཊི་ལ་ང་ཚོ་ཚོགས་དུས་ཙམ་པ་བོད་པ་གཅིག་ཝི་གུར་གཅིག་ཧོང་ཀོང་གར་གཅིག་ཨ་ནི་རྒྱ་མི་གཅིག་ཨ་ནི་ང་ཚོ་ཚང་མ་བུད་མེད་རེད་བ། ཨ་ནི་ང་ཚོ་ཚང་མ་གིས་མེ་སེ་ཇི་གཅིག་བཏང་གི་ཡོད་རེད་བ། ད་རྒྱ་ནག་ཟེར་ཡ་རྒྱལ་ཁབ་འདི་བུད་མེད་ཀྱི་འགྲོ་བ་མིའི་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་དེ་ཚོ་ལ་རི་སི་པེག་བྱས་མི་འདུག་དོ་སྣང་བྱས་མི་འདུག་ལབ་ཡོད་རེད་བ། འདི་འདི་ར་བོ་བྱེད་དུས་ཙམ་པ་ད་ལྟ་འདི་ཨི་ཝེན་ཊི་ལ་ཕེབས་བཞག་པ་ཡིན་ན་ད་ང་ཚོ་ལུང་པ་གཞན་པ་རྒྱལ་ཁབ་གཞན་པ་ཚང་མ་ལ་སྐད་བཏང་ཡོད་རེད། ད་སྐུ་ཞབས་ཤན་ཊལ་འདི་གི་ཊོག་ལ་འདི་ཕེབས་རོགས་གནང་། སྐད་ཆ་དེ་ཚོ་གལ་ཆེན་པོ་ཡོད་རེད། ཕེབས་རོགས་གནང་ཟེར་ལབ་དུས་ཙམ་པ་བོད་ཁ་ཅིག་ཌི་ཤུ་གཅིག་པོ་ཡིན་ན། བོད་སྐོར་གྱི་ཌིས་ཀ་ཤན་གཅིག་པོ་ཡིན་ན་ལུང་པ་ཁ་ཤས་ཀྱིས་བོད་ལ་རྒྱབ་སྐྱོར་ཡོད་ཀྱི་ལུང་པ་ཁ་ཤས་ཅིག་སླེབས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཧོང་ཀོང་གི་ཡིན་ན་ཧོང་ཀོང་ལ་རྒྱབ་སྐྱོར་ཡོད་ཀྱི་ལུང་པ་ཁ་ཤས་ཅིག་སླེབས་ཀྱི་རེད། དེ་འདི་ར་བ་ག་དུས་ཡིན་ན་ཡང་ང་ཚོ་གི་ད་ང་ཚོ་མི་རིགས་ཁ་ཁ་ཁ་ཅིག་ཤུགས་དེ་ཚོ་ཚང་མ་ཁ་ཁ་ར་བ་བྱེད་ཀྱི་ཡོད་རེད་བ། ཁ་བྲལ་གྱི་ཡོད་རེད་བ། ད་ངེད་ཀྱི་བསམ་པ་ནས་ད་བོད་ཁ་ཅིག་གནས་སྟངས་འདི་དངོས་གནས་ད་ལྟ་Colonial Boarding Schools དང་དམིགས་བསལ་གྱི་བོད་ནང་ལོགས་ལ་འདི་ཐོབ་ཐང་དེ་ཚོ་ཉུང་ང་ཉུང་ང་འགྲོ་དུས་ཙམ་པ་ང་ཚོ་བོད་ཁ་ཅིག་གནས་སྟངས་འདི་སྐོར་ལ་དངོས་གནས་ཤུགས་རྒྱབ་དགོས་རེད་བསམ་གྱི་འདུག་ཡིན་ན་ཡང་འདི་མཉམ་དུ་ང་ཚོ་ད་ལྟ་འདི་མཉམ་རུབ་ཁ་ཅིག་མཉམ་ཞུགས་ཁ་ཅིག་ལས་འགུལ་སྤེལ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་ལ་ད་ལྟ་ང་ཚོ་གི་ཅིག་དོ་སྣང་སླེབས་ལ་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་དོ་སྣང་སླེབས་ལ་ང་ཚོ་གི་ཏན་ཏན་ང་ཚོ་གི་བོད་པ་གཅིག་པོ་མ་ཡིན་པ་ད་ལྟ་ད་ཡུ་གུར་ཡིན་ནའི་ཧོང་ཀོང་ཡིན་ནའི་རེད། ཐའེ་ཝན་ཚང་མ་མཉམ་པོ་མཉམ་རུབ་བྱས་བྱས་ལས་ཀ་འདི་བྱེད་དགོས་ཡ་ཅིག་ངེད་ཀྱིས་གལ་ཆེན་པོ་ཞིག་མཐོང་གི་འདུག་གལ་ཆེན་པོ་མཐོང་ཡ་ཡོད་པ་ལ་ད་དུང་འདི་ག་ལ་ང་ཚོ་གི་ད་འབད་རྩོལ་བྱས་བྱས་ང་ཚོ་གི་འདི་ག་ལ་ལས་ཀ་བྱེད་དང་ད་བྱེད་མུས་འགྲོ་གི་རེད། དཔེར་ན་ཆ་བཞག་ན་ད་ང་ཚོ་གི་ད་ལྟ་ང་ཚོ་ཚོགས་པ་ལྟེ་གནས་ཁང་འགྲོ་ཡིན་པ་ཡིན་ན། དང་པོ་རང་ང་ཚོས་ཀྱི་ད་ལྟ་དྲ་རྒྱ་གི་ཐོག་ནས་དེ་འདྲའི་ག་ལ་ང་ཚོས་ཀྱི་གླེང་མོལ་ཅིག་ཚོགས་ཡིན། དེའི་ནང་ལོགས་ལ་ཧོང་ཀོང་བྱས། ཐའེ་ཝན་བྱས། ཨ་ནི་བོད་པ་རང་བྱས། ཨ་ནི་ཡུ་གུར་མང་པོ་ཅིག་ང་ཚོས་འདི་ལ་འཛོམས་བྱས། འདི་ག་ལ་དམིགས་བསལ་གྱི་ང་ཚོ་ཨི་ཤུ་ཅིག་གནད་དོན་ང་ཚོ་གི་ག་རེ་ག་ལ་གླེང་མོལ་འགྲོ་བྱུང་ཟེར་ལབ་ན། ད་ལྟ་ད་ང་ཚོས་ཀྱི་ཉེ་བའི་ཆར་ལ་ད་ང་ཚོ་ལོ་མང་པོ་ཞིག་ད་རྒྱ་ནག་གིས་བོད་ནང་ལོགས་དང་ཡུ་གུར་ནང་ལོགས་དང་ཧོང་ཀོང་ནང་ལོགས་ལ་ད་སྟངས་འཛིན་དེ་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་རྡོག་རོལ་བཏང་གི་འདུག་བཤད་བསྡད་ཀྱི་ཡོད་རེད་དེ། ཨ་ནི་ཉེ་བའི་ཆར་ལ་ད་འདི་རྒྱ་ནག་གཞུང་གིས་ད་ཁ་ལོ་རྡོག་རོལ་འདི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་འདི་ཁོ་རང་རྒྱལ་ཁབ་ནང་ལོགས་གཅིག་པུ་མ་ཡིན་པ་ད་འདི་རྒྱལ་མཚམས་ནས་བརྒལ་བྱས་དྲག་གནོན་འདི་ཤུགས་ཆེ་རུ་དེང་སང་ཉེ་བའི་ཆར་ལ་འགྲོ་གི་ཡོད་ར། འདི་རྒྱལ་མཚམས་ནས་བརྒལ་བའི་དྲག་གནོན་འདི་གི་རྐྱེན་གྱིས་ང་ཚོའི་གི་བཙན་བྱོལ་ནང་ཡོད་རྒྱུ་གི་ད་བོད་པ་ཡིན་ནའི་རེད། ཡུ་གུར་ཡིན་ནའི་ཧོང་ཀོང་མང་པོ་ཅིག་གིས་ད་ཞུ་གཏུག་གི་སྤེལ་གྱི་ནུས་པ་ཡིན་ནའི་མང་པོ་ཅིག་ད་ཁོང་ཚོས་གི་མར་བཅག་ཡོང་གི་ཡོད། རྒྱ་ནག་གཞུང་གི་ཐབས་ཇུས་འདིའི་བརྒྱུད་བྱས་ར། འདི་གལ་སྲིད་ང་ཚོས་གི་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་འདི་ག་ལ་ཐབས་ཇུས་ཅིག་འཁྱེར་མ་སླེབས་པ་ཡིན་པ་ཡིན་ན་ང་རང་ཚོ་ཚང་མ་གི་མ་འོངས་པ་གི་ད་འགྲོ་རྒྱུ་ཅིག་ཡོད། ད་མུབ་མེན་ཊི་ཅིག་ཡོད་ར། འདི་ལ་དངོས་གནས་ཀྱི་ང་ཚོ་གི་དཀའ་ངལ་འཕྲད་ཡ་ཅིག་ཏན་ཏན་ཅིག་ཆགས་ས་རེད་བསམ་བསམ་གི་འདིའི་རྐྱེན་གྱིས་ནི་ང་ཚོས་གི་ད་ལྟ་བོད་པ་དང་ཡུ་གུར་དང་མང་པོ་ཅིག་ང་ཚོའི་མཉམ་རུབ་ཀྱི་ཐོག་ནས་འདི་ག་ལ་ང་ཚོས་མུ་མཐུད་བྱས་ད་འདི་ག་ལ་སྙན་ཐོ་བཏོན་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཞུ་གཏུག་ག་པ་ལ་རྒྱག་དགོས་འདུག་རྒྱལ་ཁབ་སུ་ལ་འདི་བཅར་དགོས་འདུག་ར། དེ་འདྲས་ཀྱི་སྒང་ལ་ང་ཚོས་ཀྱི་ད་ལྟ་ལས་འགུལ་འདི་དེ་འདྲས་ཀྱི་མུ་མཐུད་ཅིག་འགྲོ་གི་ཡོད། ཨ་ནི་ང་ཚོ་ལྟེ་གནས་ཁང་འགྲོ་ནས་འདི་ག་ལ་ད་ལྟ་དམིགས་བསལ་གྱི་བོད་པ་ལ་ཨ་ནི་རྒྱ་ནག་གཞུང་གིས་རྒྱལ་མཚམས་ནས་བརྒལ་བྱས་དྲག་གནོན་བྱེད་བསྡད་པ་དེ་འདྲས་ཀྱི་སྒང་ལ་ང་ཚོས་ཀྱི་གནས་ཚུལ་མང་པོ་ཞིག་བསྡུ་རུབ་ད་ད་ལྟ་ལོ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་རེད། དེ་འདྲའི་གནས་ཚུལ་མང་པོ་ཞིག་བསྡུས་བྱས་ད་ལྟ་ང་ཚོས་ཀྱི་ད་ད་ལོའི་གི་སྤྱི་ཟླ་12ནང་ལོགས་གནས་ཚུལ་སྙན་ཐོ་ཅིག་མར་བཏོན་བྱེད་ཀྱི་ཡོད། ཨ་ནི་དེ་འདྲས་ཡིན་དུས་ད་འདི་རྒྱ་ནག་གཞུང་གི་དུས་ཅིག་འགྲོ་བ་མིའི་ཐོབ་ཐང་གི་ཅིག་ཆ་སྙོམས་ཤིག་ཏུ་ལྟ་བ་ཡིན་ན་ར། ཁོ་ཚོས་ཀྱི་བོད་ནང་ལོགས་གཅིག་པུ་སྲིད་བྱུས་དེ་མ་ཡིན་པ་ད་ག་ནང་བཞིན་གྱི་ཁོ་ཚོའི་སྲིད་བྱུས་ད་ག་རང་ཡུ་གུར་དང་ཧོང་ཀོང་ཚང་མ་ལ་ཁོ་ཚོས་ཀྱི་དེ་ལག་བསྟར་བྱེད་ཀྱི་འདུག་ དེ་འདྲ་ཡོང་དུས་འདི་གི་སྲིད་བྱུས་འདི་ད་རྒྱ་ནག་གཅིག་པུ་མ་ཡིན་པ་ད་རྒྱ་ནག་ཕྱི་ལོགས་འདུག་སླེབས་ཡོང་དུས་ཨ་ནི་ད་འདི་ག་ལ་ང་ཚོས་ཀྱི་དངོས་གནས་ཀྱི་ད་སེམས་འཚབ་བྱེད་བྱེད་ད་ནུས་པ་འདི་ང་ཚོས་ཀྱི་སོ་སོ་ལོགས་ཀ་གཅིག་པུ་མ་བྱེད་བྱས་ཚང་མ་མཉམ་དུ་ཐོག་ནས་ཨ་ནི་ཅིག་དེ་འདྲས་ཀྱི་བྱེད་ཐུབ་ན་ཨ་ནི་ང་ཚོས་ཀྱི་ད་མ་འོངས་པ་ཐོག་ནས་ཅིག་ག་ལ་ཁྱབ་བསྒྲགས་ལ་ནི་ད་ཅིག་དོ་སྣང་ཤུགས་ཆེ་ཅིག་སླེབས་ཀྱི་ད་ང་ཚོས་ཀྱི་ནུས་པ་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་ང་ཚོ་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་གཉིས་ཀྱིས་དུས་ཚོད་བཏོན་ནས་ད་ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ།